ཨུཏྤ་ལ་ཀུ་ལི་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་འབྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་གཅིག་ལ་ཕྱག་འཚལ་ལོ། སྤྱན་སྔ་ར་ཆེན་པོ་དགྲ་ཡི་ནི་སྲིད་ཀྱི་སྡུག་བསྔལ་ཐམས་ཅད་ཞུ། བསྐལ་པར་བྱེ་བ་བསམ་ཡས་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག་ད་ང་ཚོ་ད་རེས་འཆད་ཁྲིད་གསན་ག་ཕེབས་པའི་རྒན་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ། དེ་ནས་གོང་མའི་ཆ་ནས་གསུང་སྒྲོག་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ང་ཚོ་ད་རེས་གྲུབ་མཐའ་འཆད་ཁྲིད་བྱེད་པའི་དུས་ཚོད་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་སྔོན་འགྲོ་གི་ད་སྐད་ཆ་འདྲ་བོ་གང་ཡང་ཞུ་ཡ་མེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་ཁ་སང་བློ་གསལ་དྲི་ཟ་གི་ད་ཚོགས་དེ་ནས་མར། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་བློ་བདེ་ཡག་པོ་གསལ་པོ་བྱེད་མི་དགོས། དེ་ནས་མར་མུ་མཐུད་ནས་ཞུ་ཡ་ཡིན། ད་བྱེ་བྲག་སྨྲ་བའི་གི་ཨ་ནི་ཚད་མའི་སྐད་ཆ་དེ་བཤད་དུས་ཙང་ནས་ད་ཁ་སང་ཞུས་པ་ནང་བཞིན་བྱས་ནས། ད་ཚད་མ་ལ་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་ད་ཤེས་པ་ཚད་མ་གཅིག་དང་། ཨ་ནི་གཟུགས་ཅན་ཚད་མ་ཟེར་དགོས་རེད་བ། ད་གཟུགས་ཀྱི་ངོ་བོ་བྱེད་པའི་ཚད་མ་གཅིག་དང་ཤེས་པ་ཚད་མ་གཅིག་གཉིས་ཆགས་ཀྱི་ཡོད་པ་དེ། ཨ་ནི་ཁ་སང་གོང་དུ་ཞུས་ཚར་བ་དེ་བྱས། ཨ་ནི་དེ་ཙམ་དུ་མ་ཟད། ད་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་དབང་པོ་གཟུགས་ཅན་པ་ལ་ཚད་མ་ཡོད་ཟེར་ནས་ག་རེ་ཟེར་དེ་སྐད་ཆ་བཤད་པ་མ་གཏོགས། དེ་ལ་ཨ་ནི་དབང་པོའི་དངོས་སུ་ཚད་མ་ཟེར་ཡས་ཀྱི་དེ་ང་ཚོ་ད་བྱེ་བྲག་སྨྲ་བའི་གི་ད་ང་ཚོ་ཅིག་གཞུང་ལུགས་ཆེ་བ་དེ་ཚོ་ནང་ལ་རྩ་ནས་ཐོན་གྱི་མ་རེད། ཨ་ནི་དེ་འདྲ་ཡིན་ཙང་ང་ཚོ་ད་ཅིག་གཞུང་ཆེན་པོ་གཞི་བཞག་གི་ཐོག་ནས་ཨ་ནི་ད་ད་རིང་ང་ཚོ་འཆད་ཁྲིད་དེ་ཡང་ཨ་ནི་གཞུང་ཆེན་པོ་དང་མཐུན་པ་བྱས་ནས་རེད་བ། རྒྱ་གཞུང་དང་ཨ་ནི་བོད་ཀྱི་མཁས་པ་སྔ་མ་དག་གིས་མཛད་པའི་གཞུང་ཆེན་པོ་དེ་ཚོ་དང་མཐུན་པ་བྱས་ནས། ཨ་ནི་ཚད་མ་ལ་ཨ་ནི་དབང་པོ་གཟུགས་ཅན་པ་མིག་སོགས་དབང་པོ་ལྔ་ཀ་ལ་ཚད་མ་ཡོད་པ་མ་གཏོགས། ད་དེ་ལ་དངོས་སུ་གི་ཚད་མ་ཡོད་ཟེར་ནས་དེ་དཔེ་བྱས་ཟེར་གི་མ་རེད་ཟེར་བ། དེ་ཡིན་དུས་ཙང་ནས་དེ་ད་རེས་གྲུབ་མཐའ་རིགས་ཚོགས་ཆུང་བ་ནང་ལ་ཨ་ནི་དངོས་སུ་གི་ཚད་མ་དེ་ལ་ཡང་ཨ་ནི་ད་ག་ནང་བཞིན་ཁོ་རིག་པ་ཡིན་པས་ཆོག་གི་མ་རེད་ཟེར་ཡ་འདྲ་པོ། དངོས་སུ་གི་ཚད་མ་དེ་ལ་ཡང་ད་ག་ནང་བཞིན་ཅིག་ཤེས་པ་ཡིན་པས་ཆོག་གི་མ་རེད་ཟེར་ཡ་འདྲ་པོ་དེ་འདྲས་དེ་དཔེ་བྱས་མ་རེད་གསུང་གི་འདུག་ཙང་། ད་དེ་དེ་རིང་ཡང་བསྐྱར་དུ་ནན་ཏན་བྱས་ནས་ཅིག་ཞུ་ཡ་ཡིན། ག་རེ་ཟེར་ན་དབང་པོའི་དངོས་སུ་ཚད་མ་དེ་ལ་ངེས་པར་དུ་དབང་པོའི་དངོས་སུ་དགོས་ཀྱི་རེད། དངོས་སུ་ལ་ཨ་ནི་ང་ཚོ་ཅིག་རིག་པ་མ་ཡིན་པའི་དངོས་སུ་ཅིག་ཁྱོན་ནས་བཞག་གི་མ་རེད། དེ་མེད་དུས་ཙང་ནས་ཨ་ནི་འདི་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་ཆགས་འདུག་དེ་འདྲ་ཡིན་ཙང་ད་ང་ཚོ་གཞུང་ཆེན་མོ་གཞི་བཞག་གི་ཐོག་ནས་ད་ངས་གོང་དུ་ཞུས་པ་ནང་བཞིན་འགྲོ་ཡ་བྱས། དེ་ངས་དེ་རིང་ཁ་གསལ་བྱས་ནས་ནན་ཏན་བྱས་ནས་ཅིག་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་དེ་ཚད་མ་ལ་དབྱེ་བ་བཞག་འོང་དུས་ཙང་ནས། ད་དབྱེ་བ་ག་རེ་བཞག་གི་རེད་ཟེར་ན། ཨ་ནི་དངོས་སུ་གི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་བཞག་འདུག་བ། ད་འདི་གཙོ་བོ་དེ་ཤེས་པ་ཚད་མའི་དབྱེ་བ་རེད། དངོས་སུ་གི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་དབྱེ་བ་དེ་ཨ་ནི་ང་ཚོ་ནམ་རྒྱུན་ཤེས་པ་ཚད་མའི་དབྱེ་བ་དེ་ལ་བཞག་གི་ཡོད་རེད། དེའི་དང་པོ་ཞུ་ཡ་གཅིག་བྱས། དེ་ནས་ད་དངོས་སུ་གི་ཚད་མ་ཟེར་དུས་ཙང་ནས། ད་དེ་དངོས་སུ་གི་ཚད་མ་བཞག་སྟངས་དེ། ཨ་ནི་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་བར་གྱི་ཡོངས་རྫོགས་ཀྱི་བཞག་སྟངས་གཅིག་པ་རེད། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པའི་བར་གྱི་ཡོངས་རྫོགས་དངོས་སུ་གི་ཚད་མ་བཞག་སྟངས་གཅིག་པ་རེད། ཐལ་འགྱུར་བའི་བཞག་སྟངས་ཏོག་ཙམ་མི་འདྲ་བ་ཞིག་ཡོད་རེད། དེ་ནས་རྗེས་དཔག་ཚད་མ་བཞག་འོང་དུས་ཙང་ནས་ནི་དེ་ནི་ད་གྲུབ་མཐའ་བཞི་ཀ། ནང་པའི་གྲུབ་མཐའ་བཞི་ཀ་ཡོངས་སུ་རྫོགས་པ། ཨ་ནི་རྗེས་དཔག་ཚད་མ་བཞག་སྟངས་ཀྱི་སྐོར་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་མ་གཏོགས་ཅིག་མི་འདྲ་བའི་ཁྱད་པར་རྩ་ནས་ཡོད་མ་རེད། ཨ་ནི་རྗེས་དཔག་ཚད་མ་ལ་བཞག་འོང་དུས་སྐབས་ལ་ནང་པའི་གྲུབ་མཐའ་སྨྲ་བ་བཞི་ཀ་ཡོངས་རྫོགས་ཨ་ནི་གཅིག་པ་གཅིག་རྐྱང་མ་གཏོགས་མི་འདྲ་བའི་ཁྱད་པར་གང་ཡང་ཡོད་མ་རེད། ག་རེ་ཟེར་དགོས་རེད་ད། གྲུབ་མཐའ་བཞི་ཀ་ཡོངས་རྫོགས་རེད་ཟེར་དགོས་རེད་པས། ད་ག་རེ་ཟེར་དགོས་རེད། རྗེས་དཔག་རེད་ད། ད་ཚད་མ་བཞག་སྟངས་མི་འདྲ་བ་རེད། ཐལ་འགྱུར་བའི་མི་འདྲ་བ་རེད་མ་གཏོགས། རྗེས་དཔག་བཞག་སྟངས་དེ་ཨ་ནི་གྲུབ་མཐའ་བཞི་ཀ་གཅིག་པ་རེད། དེ་ལ་ནི་ཡག་ས་རེད། འདི་འདྲ་ཞིག་རྗེས་དཔག་བཞག་སྟངས་དེ་གཅིག་པ་རེད། ད་ཚད་མ་བཞག་སྟངས་དེ་ཨ་ནི་ཏོག་ཙམ་མི་འདྲ་བ་ཡོད་རེད། ག་རེ་ཟེར་ན་ཐལ་འགྱུར་བའི་གི་ད་ཚད་མ་ལ་གསར་གཏོད་དགོས་ཀྱི་མ་རེད། ཁ་སང་སྔས་མ་ནས་ང་ཚོ་གཅིག་ཞུ་ཡ་ཞུ་ཡི་དྲན་སོང་། ག་བ་ཡིན་ན་གཅིག་ལ། ཨ་ནི་བཅད་ཤེས་དང་ཨ་ནི་ཚད་མ་གཉིས་པོ་དེ་ལ་ཐལ་འགྱུར་བས་བྱས་ན་མི་སུ་བཞག་གི་རེད། བཅད་ཤེས་ཡིན་ན་ཚད་མ་ཡིན་པས་ཁྱབ་ཟེར་གྱི་ཡོད་རེད། ཚད་མ་ལ་གསར་གཏོད་དགོས་ཀྱི་མ་རེད། ཚད་མ་ལ་གསར་གཏོད་དགོས་ཀྱི་ཡོད་མ་རེད། གང་ལྟར་ཀྱང་ཨ་ནི་རང་ཡུལ་གྱི་གཙོ་བོ་ཨ་ནི་རྟོགས་པའི་གི་ད་བློ་ཡོངས་རྫོགས་ཚད་མ་ཆགས་ཀྱི་རེད། གསར་གཏོད་དགོས་ཀྱི་མ་རེད། གཙོ་བོ་དེ་མི་སླུ་བ་ཡིན་ན། ཡིད་ལ་མི་སླུ་བ་ཡིན་ན་ད་ག་རང་གི་ཚད་མའི་གོ་ཆོད་ཀྱི་རེད་མ་གཏོགས། གསར་གཏོད་སྐད་ཆ་བཤད་ཡ་དེ་རང་རྒྱུད་པ་མན་ཆད་སྐད་ཆ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྗེས་དཔག་བཞག་སྟངས་དེ་ཨ་ནི་ག་རེ་ཟེར་དགོས་རེད། གྲུབ་མཐའ་བཞི་ཀ་ཡོངས་རྫོགས་གཅིག་པ་ཡིན་པ་གོང་བཤད་བྱས་ལ། ད་ཚད་མ་བཞག་འོང་དུས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན། ཨ་ནི་རྗེས་དཔག་སྐད་ཅིག་གཉིས་པ་མན་ཆད་ཚད་མ་བཞག་གི་མ་རེད། ཐལ་འགྱུར་བས་བྱས་ན་ཨ་ནི་རྗེས་དཔག་འདུག་རྗེས་དཔག་འདུག་རྗེས་དཔག་ཡིན་ན་ཚད་མ་ཡིན་པས་ཁྱབ་པ། ཨ་ནི་ཚད་མ་ལ་གསར་རྟོགས་མ་དགོས་པ་ཡིན་ཙང་རྗེས་དཔག་སྐད་ཅིག་གཉིས་པ་མན་ཆད་ཀྱི་ཚད་མ་བཞག་དགོས། ད་དེ་མ་འདྲ་བའི་ཁྱད་པར་ཅིག་ཡོང་གི་རེད། དེ་ནས་ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་མངོན་གསལ་གྱི་ཚད་མ་ཟེར་དུས་ཙ་ནི། མངོན་གསལ་གྱི་ཚད་མ་ཟེར་དེ་ག་འདྲས་ཟེར་དགོས་པ་རེད་ཟེར་ན། བྱས་ཙང་ཁོ་ག་རེ་ཟེར། ད་རྟོག་མེད་ཀྱི། ཨ་ལས་དང་པོ་མངོན་གསལ་གྱི་ཚད་མ་དེ། མངོན་གསལ་ཟེར་ཡ་དེ་སྔོན་མ་ང་ཚོ་འགྲེལ་བཤད་བྱས་པ་ཡིན་པ། ཅིག་རྟོག་པ་དང་འདྲ་ཞིང་མ་འཁྲུལ་བའི་སྟེང་ནས། རེད་པ། རྟོག་པ་དང་འདྲ་ཞིང་མ་འཁྲུལ་བའི་སྟེང་ནས་ཡུལ་གསར་རྟོགས་ཀྱི་བློ་དེ་ལ། ཨ་ནི་མངོན་གསལ་གྱི་ཚད་མ་ཟེར་གྱི་རེད། རྗེས་དཔག་ཚད་མ་ཟེར་དུས་སྐབས་ལ་ཨ་ནི་གཏན་ཚིགས་ཡང་དག་ལ་བརྟེན་ནས། རང་གི་གཞལ་བྱ་ཨ་ནི་གསར་རྟོགས་ཀྱི་ད་རྟོག་པ་ཅིག་ལ། ཨ་ནི་རྗེས་དཔག་ཚད་མ་ཟེར་གྱི་རེད། ད་འགྲེལ་བཤད་འདི་འདི་འདྲ་བྱས་ན། དེ་འདྲ་བྱས་ན་འགྲིག་གི་རེད། ད་རྗེས་མ་ང་ཚོ་ག་རེ་ཟེར་དགོས་རེད། བློ་རིག་དང་ད་མགྱོགས་པོ་སླེབས་ཀྱི་རེད་པ། དེ་དུས་ཨ་ནི་འདི་ཚོ་བཀོད་དེ་དཔེ་ཞིབ་ཅིང་ཕྲ་བའི་ཐོག་ནས་འགྲོ་ཆོག་གི་རེད། ཨ་ནི་ག་རེ་ཟེར་དགོས་རེད་ད། མངོན་སུམ་ལ་ཨ་ནི་ཡུལ་རྟོགས་མི་དགོས་པ་དེ་གྲུབ་མཐའ་བཞི་ཀ་གཅིག་པ་རེད། མངོན་སུམ་ལ། མངོན་སུམ་གྱི་ཤེས་པ་དེ་ལ་ཡུལ་རྟོགས་དགོས་མ་རེད། ཡུལ་མ་རྟོགས་པའི་མངོན་སུམ་གྱི། མ་རེད། མངོན་སུམ་ལ་ཡུལ་རྟོགས་མི་དགོས་པ་དེ་རེད། ད་མངོན་སུམ་ལ་ཡུལ་རྟོགས་མི་དགོས་པ་དེ། ཨ་ནི་གྲུབ་མཐའ་བཞི་ཀ་ལ་ཅི་མི་འདུག་ད་མངོན་སུམ་ལ་ཡུལ་རྟོགས་མི་དགོས་པ་དེ་བྱེ་བྲག་སྨྲ་ཡིན་བསྡད་ཀྱི་རེད། གྲུབ་མཐའ་གོང་མས་བཞག་པ་ནང་མདོ་སྡེ་པ་ལ་སོགས་པ་དེ་ཚོ་བཞག་པ་ནང་བཞིན། བྱེ་བྲག་སྨྲ་ཡིན་ཐོན་བསྡད་ཀྱི་རེད། ཡིན་ན་ཡང་མངོན་སུམ་གྱི་ཚད་མ་དེ་ལ། ཨ་ནི་རང་ཡུལ་གྱི་གཙོ་བོ་ངེས་པ་དེ་རྟོགས་དགོས་རེད། རང་གི་འཇུག་ཡུལ་ངེས་པ་དེ་རྟོགས་དགོས་རེད་ད། རང་གི་འཇུག་ཡུལ་ངེས་པ་དེ་རྟོགས་དགོས། མངོན་སུམ་ཚད་མ་ལ། ཨ་ནི་མངོན་སུམ་ཚད་མ་ལ་འཇུག་ཡུལ་རྟོགས་དགོས་པ་ཙམ་དུ་མ་ཟད་དེ་ནི་འཇུག་ཡུལ་གསར་རྟོགས་དགོས་རེད། རེད་པ། འཇུག་ཡུལ་ཨ་ནི་གསར་དུ་རྟོགས་པ་ཞིག་དགོས་ཀྱི་རེད། ད་རྗེས་དཔག་སྐོར་གླེང་ཡོང་དུས་ཙ་ནས་ཨ་ནི་སྤྱིར་བཏང་གི་རྗེས་དཔག་ཚད་མ་ལ་ཡུལ་རྟོགས་དགོས་པ་ཙམ་དུ་མ་ཟད་རྗེས་དཔག་ཁོ་རང་ལ་ཡུལ་རྟོགས་པ་ཞིག་དགོས་རེད་ད། རྗེས་དཔག་ལ་ཡུལ་མ་རྟོགས་པ་ཙམ་ལ་ཡོད་མ་རེད། འཇུག་ཡུལ་མ་རྟོགས་པའི་རྗེས་དཔག་ཅིག་གྲུབ་མཐའ་སུ་གཅིག་གིས་བཞག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནས་མངོན་སུམ་གྱི་ཚད་མ་ལ་ཡུལ་རྟོགས་པ་ཅིག་དགོས་ཀྱང་མངོན་སུམ་ལ་ཡུལ་རྟོགས་པ་ཅིག་དགོས་མ་རེད། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་གཅིག་པ་རེད། དེ་ཞུ་ཡ་ཅིག་བྱས། མངོན་སུམ་ཟེར་ཡོང་དུས་སྐབས་ལ་ག་འདྲས་ཅིག་ཟེར་དགོས་པ་རེད་ཟེར་ན་རྟོག་མེད་མ་འཁྲུལ་བའི་ཤེས་པ་ཅིག་ལ། ད་སྐད་ཆ་གོ་བདེ་པོ་ཅིག་གི་ཐོག་ནས་ཞུས་པ་ཡིན་ན། རྟོག་མེད་མ་འཁྲུལ་བའི་ཤེས་པ་ཅིག་ལ་མངོན་སུམ་ཟེར་གྱི་ཡོད་རེད། རྟོག་མེད་མ་འཁྲུལ་བའི་ཤེས་པ་ཟེར་ཡ་དེ་ལ་ནི་ཁོ་ཡུལ་རྟོགས་པ་དང་མི་རྟོགས་པ་ཅི་རིགས་ཡོད་རེད། ད་རྟོག་མེད་མ་འཁྲུལ་བའི་ཤེས་པ་དེ་ལ་མངོན་སུམ་ཟེར་གྱི་རེད་ཟེར་ཡ་དེ། དེ་མདོ་སྡེ་པ་དང་ང་ཚོ་ད་བྱེ་བྲག་སྨྲ་བའི་སྐད་ཆ་རེད་མ་གཏོགས་སེམས་ཙམ་པ་ཡན་ཆད་ཀྱིས་བྱས་པ་ཡིན་ན། སེམས་ཙམ་པ་ཡན་ཆད་ཀྱིས་བྱས་པ་ཡིན་ན་ག་རེ་ཟེར་དགོས་རེད་ད། མངོན་སུམ་ལ་ད་འཁྲུལ་མ་འཁྲུལ་ཅི་རིགས་བཞག་གི་རེད་ཟེར། འཁྲུལ་ཤེས་དང་མ་འཁྲུལ་ཤེས་པ་ཅི་རིགས་བཞག་གི་རེད་ཟེར། ད་འདི་ནི་ད་དུང་ག་རེ་ཟེར་དགོས་རེད། ཤེས་དགོས་ཡ་འདྲ་བོ་མང་པོ་ཆགས་ས་རེད། ད་ཅིག་སྐད་ཆ་སྡོམ་འདྲ་བོ་ཅིག་བརྒྱབ་ནས་ཞུས་པ་ཡིན་ན། སྐད་ཆ་སྡོམ་འདྲ་བོ་ཅིག་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་མངོན་སུམ་ཟེར་ཡ་དེ་རེད་ད། མངོན་སུམ་ཟེར་ཡ་དེ། ད་མཚན་ཉིད་བཞག་འོང་དུས་སྐབས་ལ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་རེད། མངོན་སུམ་གྱི་མཚན་ཉིད་བཞག་དགོས་རེད་པ། ཨ་ནི་ཏོག་ཙམ་མི་འདྲ་བ་ཡོད། མངོན་སུམ་ཚད་མའི་མཚན་ཉིད་བཞག་འོང་དུས་སྐབས་ལ་ཏོག་ཙམ་མི་འདྲ་བ་ཡོད་རེད། སྤྱིར་བཏང་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། མངོན་སུམ་ཚད་མ་ལ་འཁྲུལ་ཤེས་ཡོད་མེད་དེ་ཡང་ཏོག་ཙམ་མི་འདྲ་བ་ཡོད་རེད། དཔེར་ན་ཆ་བཞག་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་བྱས་ན། ཨ་ནི་མངོན་སུམ་ཚད་མ་ལ་འཁྲུལ་ཤེས་རྩ་ནས་བཞག་གི་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པས་བྱས་ན། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བས་བྱས་ན། ཨ་ནི་མངོན་སུམ་ཚད་མ་ལ་ཡང་འཁྲུལ་ཤེས་བཞག་གི་རེད། དེ་མི་འདྲ་བ་ཅིག་ཡོད་རེད་བསམ། དེ་ཏོག་ཙམ་མི་འདྲ་བ་ཅིག་རེད། དེ་མ་གཏོགས་གཞན་པ་གཅིག་པ་རེད་བསམ། དེ་གཅིག་བྱས། ད་མངོན་སུམ་ཚད་མའི་དབྱེ་བ་བཞག་འོང་དུས་ཙ་ནས་དབྱེ་བ་ག་འདྲ་བཞག་འདུག་ཟེར་ན། ཨ་ནི་དབང་པོའི་མངོན་སུམ་ཚད་མ་དང་ཡིད་ཀྱི་མངོན་སུམ་ཚད་མ་དང་། ཨ་ནི་རྣལ་འབྱོར་མངོན་སུམ་ཚད་མ་བྱས་ནས་གསུམ་ཡོད་རེད། ད་དབང་པོའི་མངོན་སུམ་ཚད་མ་ཟེར་དུས་ཙ་ནས། ཁ་སང་གོང་དུ་ཞུས་པ་རེད། ང་ཚོ་དཔྱད་གསུམ་གྱི་སྐད་ཆ་བཤད་དུས་སྐབས་ལ་ཡང་ཞུས་ཚར་བ་ཡིན། ཨ་ནི་དེ་མ་ཡིན་པའི་ད་དུང་སྐབས་གཞན་པ་ལ་ཡང་མང་པོ་ལ་ཞུས་ཡོད་རེད་དེ། བྱས་ཙང་དབང་པོའི་མངོན་སུམ་ཟེར་དུས་སྐབས་ལ། རེད་པ། ཅིག་སྒོ་ལྔའི་རྣམ་ཤེས། སྒོ་ལྔའི་རྣམ་ཤེས་ཡོད་རེད་པ་ད། སྒོ་ལྔའི་དབང་ཤེས་ཟེར་དགོས་རེད་པ་ད། སྒོ་ལྔའི་དབང་ཤེས་ཀྱི་ངོ་བོ་གཅིག་པའི་མངོན་སུམ་དེ་ལ་ཟེར་གྱི་ཡོད་རེད་ད། སྒོ་ལྔའི་དབང་ཤེས་ཀྱི་ངོ་བོ་གཅིག་པའི་མངོན་སུམ་དེ་ལ། མིག་ཤེས་ཀྱི་ངོ་བོ་གཅིག་པའི་མངོན་སུམ་དང་། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་ཀྱི་ངོ་བོ་གཅིག་པའི་མངོན་སུམ་དེ་ལ། དེ་འདྲའི་གོ་རིམ་གྱི་མངོན་སུམ་དེ་ལ། དབང་པོའི་མངོན་སུམ་ཟེར་དགོས། ད་ཁོ་ལ་དབང་པོའི་མངོན་སུམ་ཟེར་དགོས་ཡ་ག་རེ་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་ཐུན་མོང་མ་ཡིན་པའི་བདག་རྐྱེན། དབང་པོ་གཟུགས་ཅན་པ་ལ་བརྟེན་ནས་བྱུང་བའི་མངོན་སུམ་དེ་ལ་དབང་པོའི་མངོན་སུམ། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་བྱུང་བའི་མངོན་སུམ་དེ་ལ། དཔེར་ན་ཡིད་དབང་། ཡིད་ཀྱི་མངོན་སུམ། ཡིད་ཀྱི་མངོན་སུམ་ཟེར་གྱི་ཡོད་རེད། དཔེར་ན་ཁ་སང་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས། ག་རེ་ཟེར་དགོས་རེད། ཡིད་ཀྱི་མངོན་སུམ་ཟེར་ཡ་དེ་དཔེར་ན་ང་ཚོ་ད་སོ་སོ་སྐྱེ་བོའི་རྒྱུད་ལ་མར་བཞག་པ་ཡིན་ན། ཨ་ནི་ཡིད་ཀྱི་མངོན་སུམ་ག་འདྲ་བཞག་དགོས་རེད་ཟེར་ན། གཟུགས་འཛིན་ཡིད་མངོན་ནས། ཨ་ནི་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་བཞག་ཡག་བཟོ་འདྲ་བོ། ཨ་ནི་ད་ག་ནང་བཞིན་བྱས་ནས། ཡང་ང་ཚོ་ཅིག་མངོན་ཤེས་ལྔ་ཡོད་རེད་པ། ལྷ་ཡི་མིག་མངོན་ཤེས་ལ་སོགས་པ། དེ་འདྲའི་གི་མངོན་ཤེས་ལྔ་པོ་དེ་ཚོ་ཡང་སོ་སོ་སྐྱེ་བོའི་རྒྱུད་ལ་བཞག་ཆོག་གི་ཡོད་རེད། དེ་ཚོ་ཡང་ཡིད་ཀྱི་མངོན་སུམ་ཆགས་ཀྱི་ཡོད་རེད། ཨ་ནི་ད་སྤྱིར་ན་ཁོ་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན། རྣལ་འབྱོར་མངོན་སུམ་ལྟ་བུ་དེ་ཡིད་ཀྱི་མངོན་སུམ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ རྣལ་འབྱོར་མངོན་སུམ་དེ་མངོན་སུམ་དེ་དམིགས་བསལ་མ་འདྲ་བ་ཅིག་ཡིན་ཙང་། དེ་ཨ་ནི་ཡིད་ཀྱི་མངོན་སུམ་ལོགས་བཞག་པ་རེད་མ་གཏོགས་སྤྱིར་ན། ཨ་ནི་ང་ཚོ་མངོན་སུམ་གྱི་དབྱེ་བ་བཞག་དུས་སྐབས་ལ་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ནང་ལ་འདུས་ཀྱི་ཡོད་རེད། དེ་ནི་མ་འདུས་པའི་མངོན་སུམ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་། ད་ང་ཚོ་རྣལ་འབྱོར་མངོན་སུམ་ཟུར་དུ་བསྟན་དགོས་པ་རེད། ཟུར་དུ་བསྟན་དགོས་ཡ་གནད་འགག་དེ་ག་རེ་ཟེར་ན། རྣལ་འབྱོར་མངོན་སུམ་དེ་ཡང་མངོན་སུམ་ཐུན་མོང་མ་ཡིན་པ་ཅིག་ཡིན་ཙང་། དེ་དབྱེ་བ་སྤྱིར་བཏང་གི་ཡིད་ཀྱི་མངོན་སུམ་ནང་ལ་འདུས་ཀྱི་ཡོད་རེད་དེ། ཡིན་ན་ཡང་ཚུར་ཟུར་དུ་བསྟན་དགོས་ཡ་ཡང་གནད་འགག་གཞན་པ་ཅིག་ཡོད་རེད། ད་དེ་བྱས། དེ་ནས་གསུང་མ་ཐུབ་ཅིག་གིས་དེ་ནི་རང་རིག་མངོན་སུམ་ཟེར་ཡ་དེ་བྱེ་བྲག་སྨྲ་བས་ཁས་ལེན་གྱི་ཡོད་མ་རེད། ད་རང་རིག་མངོན་སུམ་ཁས་ལེན་གྱི་ཡོད་ན་མངོན་སུམ་གྱི་དབྱེ་བ་བཞི་བཞག་དགོས་རེད་བ། མདོ་སྡེ་པ་ལ་སོགས་པ་དེ་ཚོ་གིས་བྱས་ན་མངོན་སུམ་གྱི་དབྱེ་བ་བཞི་བཞག་དགོས་རེད་བ། འོ་འདུག་སེ་རེད། ད་མཚན་གཞི་བཞག་དུས་སྐབས་ལ་དོན་དག་གོང་མ་དེ་གཅིག་པ་རེད། འདི་འདྲ་ཞིག་མཚན་གཞི་བཞག་དུས་ཙམ་ནས་དཔེར་ན། དབང་པོའི་མངོན་སུམ་གྱི་མཚན་གཞི་བཞག་པ་ཡིན་ན། དཔེར་ན་ང་ཚོ་གཟུགས་འཛིན་དབང་མངོན་ནས་ཨ་ནི་རེག་བྱ་འཛིན་པའི་དབང་མངོན་གྱི་བར་དུ་དབང་མངོན་ལྔ་དེ་བཞག་ཆོག་གི་རེད། ཡིད་ཀྱི་མངོན་སུམ་གྱི་མཚན་གཞི་བཞག་འོང་དུས་སྐབས་ལ་ཨ་ནི་གཟུགས་འཛིན་ཡིད་མངོན་ནས་ཨ་ནི་རེག་བྱ་འཛིན་པའི་ཡིད་མངོན་གྱི་བར་དུ་ཡིད་མངོན་ལྔ་དེ་བཞག་ཆོག་གི་རེད། ད་ག་ནང་བཞིན་བྱས་ནས་མངོན་ཤེས་ལྔ་ལ་སོགས་པ་དེ་ཚོ་བཞག་ཆོག་གི་རེད། མངོན་ཤེས་ལྔ་ལ་སོགས་པ་དེ་ཚོ་སྤྱན་ལྔ་དང་མངོན་ཤེས་དྲུག་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་བཞག་ཆོག་གི་རེད། དེ་ཚོ་ཡིད་ཀྱི་མངོན་སུམ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ནས་སྤྱིར་བཏང་གི་ཆ་ནས་རྣལ་འབྱོར་མངོན་སུམ་ཁོ་རང་ཡང་སྤྱིར་བཏང་ཡིད་ཀྱི་མངོན་སུམ་ནང་ལ་བཞག་ཆོག་གི་རེད། དེ་ད་གིན་ཞུས་པ་ནང་བཞིན་རེད། དེ་ནས་ད་རང་རིག་མངོན་སུམ་ཟེར་ཡ་དེ་ད་བྱེ་བྲག་སྨྲ་བས་ཁས་ལེན་གྱི་ཡོད་མ་རེད། ག་རེ་ཟེར་དགོས་རེད། ད་རང་རིག་མངོན་སུམ་མི་བཞེད་པའི་གྲུབ་མཐའ་ཅིག་ཡོད་ར། ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ལ། ནང་པའི་གྲུབ་མཐའ་སྨྲ་བའི་ནང་ལ་རང་རིག་མངོན་སུམ་མི་བཞེད་པའི་གྲུབ་མཐའ་སྨྲ་བ་དེ་ལ་གྲུབ་མཐའ་སྨྲ་བ་ག་ཚོད་ཡོད་རེད་ཟེར་ན། བྱེ་བྲག་སྨྲ་བ་གི་གཅིག་ཨ་ནི་ལུགས་རྗེས་འགྲོ་གི་སེམས་ཙམ་པ་གི་གཉིས། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་གསུམ། ཐལ་འགྱུར་བ་བཞི་པོ་དེ་ཆགས་ཀྱི་ཡོད་རེད། རང་རིག་མངོན་སུམ་མི་བཞེད་མཁན་དེ། བྱེ་བྲག་སྨྲ་བ་གི་གཅིག་ཨ་ནི་ག་སོ་ལུགས་རྗེས་འགྲོ་གི་སེམས་ཙམ་པ། ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཐལ་འགྱུར་བ་བཞི་པོ་དེ་ཆགས་ཀྱི་ཡོད་རེད། འོ་དེ་ཞུ་དང་པོ། ད་གྲུབ་མཐའ་བཞི་པོ་དེ་གི་ག་སོ་རང་རིག་མི་འདོད་སྟངས་ཅིག་ཡོད་རེད་བ། མི་འདོད་སྟངས་དེ་སྐད་ཆ་ལྡོག་ནས་ཞུས་པ་ཡིན་ན། བྱེ་བྲག་སྨྲ་བའི་གི་གཞུང་ལུགས་དང་། ཨ་ནི་ལུགས་རྗེས་འགྲོ་གི་སེམས་ཙམ་པའི་གི་གཞུང་ལུགས་ཀྱི་ནང་ལ། ཁྱོན་ནས་རང་རིག་མངོན་སུམ་ཟེར་ཡ་དེ་རྩ་ནས་ག་སོ་རེད། བྱེ་བྲག་སྨྲ་བའི་གི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་བསྟན་པའི་རྒྱ་གར་གྱི་མཁས་པའི་གི་སུ་གང་ན་ཡང་། རང་རིག་མངོན་སུམ་ཟེར་ཡ་ཅིག་ཡོད་ཟེར་ཡ་ཅིག་ཚིག་གཅིག་ཡོད་མ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ལུགས་རྗེས་འགྲོ་སེམས་ཙམ་པའི་གི་གཞུང་ལུགས་གང་ན་ཡང་། ཐོགས་མེད་སྐུ་མཆེད་ཀྱིས་མཛད་པའི་ལུགས་རྗེས་འགྲོ་སེམས་ཙམ་པའི་གཞུང་ལུགས་གང་ན་ཡང་ནི། རང་རིག་མངོན་སུམ་ཟེར་ཡ་དེ་ཚིག་ཟུར་ཙམ་ཅིག་ཐོན་གྱི་ཡོད་མ་རེད། ཚིག་གཅིག་ཐོན་གྱི་ཡོད་མ་རེད། དེ་མི་མཐུན་པ་ཙམ་དུ་མ་ཟད། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སློབ་དཔོན་ཐོགས་མེད་ཀྱིས་ཨ་ནི་རྣལ་འབྱོར་སྤྱོད་པའི་ས། སློབ་དཔོན་ཐོགས་མེད་ཀྱིས་རྣལ་འབྱོར་སྤྱོད་པའི་ས་གི་ནང་ལ་རྣལ་འབྱོར་སྤྱོད་པའི་ས། རྣལ་འབྱོར་སྤྱོད་པའི་ས་གི་ནང་ལ་མངོན་སུམ་གྱི་དབྱེ་བ་བཞག་དེ་གཅིག་པ་རེད། དབང་མངོན་ཡིད་མངོན། རྣལ་འབྱོར་མངོན་སུམ་གསུམ་མ་གཏོགས་ཅིག་གིས་དེ་ནི་རང་རིག་མངོན་སུམ་གྱི་དབྱེ་བ་དེ་དམ་པའི་བྱེ་བྲག་སྨྲ་བ་དང་གཅིག་པ་བྱས་ནས་ཕར་ཕུད་ཡོད་རེད། ཡོད་མ་རེད། ད་བྱེ་བྲག་སྨྲ་བ་དང་ལུགས་རྗེས་འགྲོ་གི་སེམས་ཙམ་པ་གི་གཞུང་ལུགས་ཀྱི་ནང་ལ། རང་རིག་མངོན་སུམ་ཟེར་ཡ་དེ་ཐ་སྙད་དེ་ཚིག་གཅིག་མི་བསྟན་པ་ཡིན་ཙང་། ཨ་ནི་རང་རིག་མངོན་སུམ་ཟེར་ཡ་དེ་གྲུབ་མཐའ་དེ་གཉིས་ཀྱིས་བཞེད་ཀྱི་མ་རེད་ཟེར་ཡ་སྐད་ཆ་དེ་རེད་མ་གཏོགས། ཡང་བྱེ་བྲག་སྨྲ་བའི་གཞུང་ལུགས་དང་ལུགས་རྗེས་འགྲོ་གི་སེམས་ཙམ་པའི་སློབ་དཔོན་དེ་ཚོ་གིས་རང་རིག་ཆེད་མངགས་བཀག་པ་དེ་འདྲས་ཡོད་མ་རེད། དམིགས་བསལ་གྱིས་བཀག་པ་དེ་འདྲ་ཡོད་མ་རེད། ཁོ་རང་ཚོ་གི་གཞུང་ལུགས་གང་ལ་ཡང་རང་རིག་ཡོད་ན་བཤད་དགོས་ཡ་བཀག་པ་དེ་གི་གཞུང་མང་པོ་ནང་ལ་མ་བཤད་པ་ཡིན་ཙང་ད་མི་འདུག་ཟེར་ནས་དེ་གསུང་གི་ཡོད་རེད། ཁས་ལེན་གྱི་མ་རེད། ཁོང་ཚོ་གི་གྲུབ་མཐའ་ནང་ལ་རང་རིག་གི་མ་རེད་བཞག་གི་མ་རེད་ཟེར་ཡ་དེ་སྐད་ཆ་དེ་རེད། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གཞུང་ལུགས་ཀྱི་ནང་ལ་དེ་ནི་པའི་རང་རིག་མངོན་སུམ་མི་བཞེད་པ་ཙམ་དུ་མ་ཟད་ཆེད་མངགས་ནི་རང་རིག་མངོན་སུམ་ཡོད་པ་ལ་དགག་པ་ནན་མོ་མཛད་ཡོད་རེད། རེད་བ། དཔེར་ན་ཟླ་བ་གྲགས་པའི་འཇུག་པ་རྩ་འགྲེལ་དང་། སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་དེ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་ངེས། སློབ་དཔོན་ལེགས་ལྡན་འབྱེད་དང་ཡེ་ཤེས་སྙིང་པོ་དེ་ཚོ་གིས་རང་རིག་བཀག་ཡོད་རེད། རྦད་དེ་རང་རིག་མི་བཞེད་པ་ཙམ་དུ་མ་ཟད་རང་རིག་ལ་དགག་པ་ནན་མོ་མཛད་ཡོད་རེད། དེ་འདྲ་ཡིན་ཙང་རང་རིག་མི་བཞེད་པ་དེ་ཙམ་མི་བཞེད་དུ་དེ་ལ་མི་འདྲ་བ་ཅིག་གཉིས་ཆགས་ཡོད་རེད། 没有刻意的去反驳自证现量。 ཁོང་ཚོ་གིས་ད་ངས་དེ་ཅི་དེ་པ་ས་ལ་དགེ་ལ། རྣལ་འབྱོར་སྤྱོད་པའི་ས་གི་ནང་ལ་མངོན་སུམ་གྱི་དབྱེ་བ་བཞག་དུས་སྐབས་ལ་དབྱེ་བ་དེ་ལ་དབང་མངོན་ཡིད་མངོན་རྣལ་འབྱོར་མངོན་སུམ་གསུམ་ཡོད་མ་གཏོགས་གསུམ་མ་གཏོགས་ཅིག་རང་རིག་མངོན་སུམ་བཞག་ཡོད་མ་རེད། དེ་མེད་དུས་སྐབས་ལ་དེ་གི་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་རང་རིག་མངོན་སུམ་མི་བཞེད་པའི་རྟགས་བསྟན་གྱི་ཡོད་རེད། ད་སློབ་དཔོན་ཐོགས་མེད་དང་དབྱིག་གཉེན་གྱི་གཞུང་གཅིག་པོ་མ་རེད་ད། སེམས་ཙམ་པའི་ལུགས་རྗེས་འགྲོ་སེམས་ཙམ་པའི་གི་རྒྱ་གར་གྱི་གཞུང་ལུགས་གང་ན་ཡང་རང་རིག་མངོན་སུམ་ཟེར་ཡ་གི་ཐ་སྙད་ཟུར་ཙམ་ཡང་ཐོན་གྱི་མ་རེད་གསུང་གི་ཡོད་རེད། དེ་ནང་བཞིན་བྱེ་བྲག་སྨྲ་བའི་གཞུང་ལུགས་གང་ན་ཡང་རང་རིག་གི་ཐ་སྙད་ཟུར་ཙམ་ཡང་ཐོན་གྱི་ཡོད་མ་རེད། དེ་རེད། དེ་གཅིག་བྱས། ད་དེ་འོག་དེ་ཡིན་ད། དབང་པོའི་མངོན་སུམ་གྱི་ཚད་མ་ལ་ཤེས་པས་མ་ཁྱབ་ཟེར་སྐད་ཆ་ཞོར་ར་དེ་ད་ངས་ད་གིན་ཞུས་ཚར་བ་ཡིན། དེ་ཚིག་དེ་ཏོག་ཙམ་འགྱུར་བ་གཏང་དགོས་རེད། ག་རེ་ཟེར་ན་མངོན་སུམ་གྱི་ཚད་མ་ལ་ཤེས་པས་མ་ཁྱབ་ཟེར་ན་ཏག་ཏག་ཡོད་རེད་མ་གཏོགས། དབང་པོའི་མངོན་སུམ་གྱི་ཚད་མ་ལ་ཤེས་པ་ཡིན་པས་ཆོག་གི་རེད། འོ་དེ། འདི་ནི་འགྱུར་བ་གཏང་དགོས་ཡ་དེ་ཡིན་ད། མ་ཁྱབ་དེ་དབང་པོ་གཟུགས་ཅན་པ། མིག་དབང་གཟུགས་ཅན་པ་དེ་ཟེར་རེད། བེམ་པོ་དང་རྟག་དང་ཚད་མ་གསུམ་ཀའི་གཞི་མཐུན་ཡིན་ཟེར། ད་མིག་དབང་གཟུགས་ཅན་པ་ཟེར་དེ་མཚན་གཞི་རེད་ད། དབང་པོ་ལྔ་ཀ་བཞག་ཆོག་རེད། མིག་སོགས་དབང་པོ་ལྔ་པོ་དེ་བེམ་པོ་ཡང་ཆགས་བསྡད་ཡོད་རེད། རྟག་པ་ཡང་ཆགས་བསྡད་ཡོད་རེད། ཚད་མ་ཡང་ཆགས་བསྡད་ཡོད་རེད། ཚད་མ་ཡང་ཆགས་བསྡད་ཡོད་རེད། དེ་གི་གཞི་མཐུན་ཆགས་བསྡད་ཡོད་རེད། གཞི་མཐུན། ངས་ད་གིན་ཞུས་པ་ཡིན་པ། འདི་གོང་མ་དེ་རྒན་ལགས། དབང་པོའི་མངོན་སུམ་ཚད་མ་ལ་ཤེས་པས་མ་ཁྱབ་ཟེར་ཡ་ཅིག་དབང་པོའི་མངོན་སུམ་ཚད་མ་ལ་ཤེས་པས་མ་ཁྱབ་ཟེར་གི་དེ་འགྱུར་བ་གཏང་དགོས་འདུག་དབང་པོའི་མངོན་སུམ་ཚད་མ་ལ་ཤེས་པ་ཡིན་པས་ཆོག་གི་རེད། དེ་ད་གིན་ཞུས་ཚར་བ་ཡིན། ད་འདི་ལ་ག་རེ་འགྱུར་བ་གཏང་དགོས་ཟེར་ན་མངོན་སུམ་ཚད་མ་ལ་ཤེས་པ་ཡིན་པས་ཆོག་གི་མི་འདུག་མ་ཁྱབ་པའི་མི་དེ་ག་རེ་བཞག་དགོས་ཟེར་ན་མིག་སོགས་དབང་པོ་ལྔ་བཞག་དགོས་རེད། མིག་སོགས་དབང་པོ་ལྔ་པོ་དེ་ཚད་མ་ཡང་ཆགས་བསྡད་ཡོད་རེད། བེམ་པོ་ཡང་ཆགས་བསྡད་ཡོད་རེད། རྟག་པ་ཟེར་གི་གཞི་མཐུན་རེད། དེ་འདྲ་ཡིན་ཙང་། ཁོ་ག་རེ་ཟེར་རེད། དེ་མ་རེད། ཤེས་པ་མ་རེད་ཟེར། ད་དེ་རེད་ད་མ་གཏོགས་དབང་པོའི་མངོན་སུམ་ཚད་མ་ལ་ཤེས་པ་ཡིན་དགོས་ཟེར་ངས་ད་གིན་ཞུས་ཚར་ཡིན་པ། འདི་ཚིག་འདི་ཚོ་སུ་འགྱུར་བ་གཏང་དགོས་འདུག་ཟེར། བྱེ་བྲག་སྨྲ་བའི་ལུགས་ལ་གཞི་བཞག་བྱས་པ་ཡིན་ན་ད་འདི་ནང་ལ་ད་འདི། མིག་སོགས་དབང་པོ་ལྔ་པོ་དེ་གཟུགས་བཞག་གི་རེད་ཟེར་འདི་ཤེས་ཀྱི་འདུག་ད་རྟག་ཟེར། རྟག་ཟེར་སྐད་ཆ་བཤད་འོང་དུས་སྐབས་ལ་དེ་ནས་བྱེ་བྲག་སྨྲ་བའི་གི་གཞུང་དཔེར་ན་མཁས་མཆོག་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་གནས་དང་པོའི་གི་ནང་ལ་ཨ་ནི་མིག་ཏུ་ཆོས་ཅན་འཁོར་ཕྱོགས་ན་རྟག་ཡིན་ཏེ་རྣམ་པ་བརྒྱད། རྟག་བརྒྱད་བཞག་ཡོད་རེད། རྟག་བརྒྱད་དེ་ག་རེ་རེད་ཟེར་ན་མིག་སོགས་དབང་པོ་ལྔ་དེ་གྲངས་ཀ་ལྔར་བཏང་དགོས་རེད། ཨ་ནི་དེའི་སྒང་ལ་ངས་ད་གིན་རྒན་ལ་ཞུས་ཡིན་པ། འཇིག་རྟེན་པའི་ལྟ་བ། སློབ་པའི་ལྟ་བ། མི་སློབ་པའི་ལྟ་བ། འཇིག་རྟེན་པའི་ལྟ་བ། སློབ་པའི་ལྟ་བ། མི་སློབ་པའི་ལྟ་བ། དེ་བྱས་ནས་རྟག་བརྒྱད་བཞག་གི་རེད། རྟག་བརྒྱད་བཞག་འོང་དུས་ཙ་ནས་མིག་སོགས་དབང་པོ་ལྔ་དེ་རྟག་ལ་བཞག་གི་ཡོད་རེད། ག་རེ་ཟེར་ན་མིག་སོགས་དབང་པོ་ལྔ་པོ་དེ་གི་དཔེར་ན་མིག་དབང་གིས་གཟུགས་ལ་ལྟ་གི་ཡོད་རེད། རྣ་དབང་གིས་སྒྲ་ལ་ལྟ་གི་ཡོད་རེད། སྣ་ཡི་དབང་པོ་གིས་དྲི་ལ་ལྟ་གི་ཡོད་རེད། ལྕེ་དབང་གིས་རོ་ལ་ལྟ་གི་ཡོད་རེད། ལུས་ཀྱི་དབང་པོ་གིས་རེག་བྱ་ལ་ལྟ་གི་ཡོད་རེད། ད་ལྟ་ཟེར་དུས་མཐོང་ཟེར་གི་ཡོད་རེད། རེད་བ། ཨོ། དེ་འདྲ་ཡིན་དུས་ཙ་ནས་ཁོ་ཨ་ནི་རྟག་བརྒྱད་བཞག་གི་རེད་ཟེར། ང་ཚོ་ག་རེ་ཟེར་རེད། བོད་སྐད་ནང་ལ་ལྟ་བ་ཟེར་ཡ་དེ་ཕར་མཐོང་ཡ་དང་དེ་འདྲ་གོ་གི་རེད་བ། ལྟ་ཟེར་དུས་སྐབས་ལ་ཕར་མཐོང་འགྲོ་ཡ་དེ་མཐོང་འོང་ཡ་དེ་ལ། མཐོང་བ་བྱེད་མཁན་དེ་ལ་མཐོང་མཁན་དེ་ལ་ནི་ལྟ་བ་ཟེར། ལྟ་བ་ཟེར་དུས་སྐབས་ལ་མིག་གིས་གཟུགས་ལ་ལྟ་ཟེར་དུས་ལྟ་བ་ཟེར་དུས་དེ་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོ་གྲུབ་མཐའ་གཞན་པ་ཡིན་ན་ལྟ་བ་ལ་ངེས་པར་དུ་ཤེས་པ་དགོས་རེད་བ། ད་བྱེ་བྲག་སྨྲ་བ་ཡིན་བྱས་ན་ལྟ་བ་ལ་ཤེས་པ་དགོས་མ་རེད། དེ་དམིགས་བསལ་མི་འདྲ་བ་གཅིག་རེད། དེ་ཡིན་དུས་སྐབས་ལ་གྲུབ་མཐའ་གཞན་པ་ཡིན་ན་ལྟ་བ་ལ་ཤེས་པ་དགོས་རེད། ད་མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་ལྟ་བ་ལ་ཤེས་པ་དགོས་རེད། ནི་བྱེ་བྲག་སྨྲ་བ་ཡིན་ལྟ་བ་ལ་ཤེས་པ་དགོས་མ་རེད། ཨ་ནི། ད་ད་རིང་འདི་ནང་ལ་མིག་སོགས་དབང་པོ་ལྔ་ཚད་མ་རེད་ལབ་བསྡད་ཡ་དེ། ཡང་འདི་ནང་ལ་གོ་ནོར་ཐེབས་རྒྱུ་ཡོད་མ་རེད། མིག་སོགས་དབང་པོ་ལྔ་ཚད་མ་རེད་ཟེར་དུས་སྐབས་ལ། ཨ་ནི་མིག་སོགས་དབང་པོ་ལྔ་ཡོངས་སུ་རྫོགས་པ་ཚད་མ་རེད་ཟེར་གི་ཡོད་མ་རེད། ག་འདྲ་ཞིག་རེད་ཟེར་ན། གཏོད་བྱེད་ཀྱི་མིག་དབང་དེ་ལ། ད་གིན་ངས་རྒན་ལ་ཅིག་ཕུལ་ཡིན་པ་ཚིག་དེ། གཏོད་བྱེད་ཀྱི་མིག་དབང་དེ་ཚད་མ་རེད་ཟེར། གཏོད་བྱེད། གཏོད་བྱེད་ཟེར་དུས་སྐབས་ལ་ག་འདྲ་ཟེར་དགོས་པ་རེད་ཟེར་ན། ཁོ། ག་རེ་ཟེར་བ་ད། དཔེར་ན་མིག་གི་དབང་པོ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། མིག་ཤེས་དང་བཅས་པའི་དབང་པོ་དེ་ལ། མིག་ཤེས། ཁོ། མིག་གི་རྣམ་པར་ཤེས་པ་སྐྱེ་བཞིན་པའི་གནས་སྐབས་ཀྱི་དབང་པོ་ཅིག་ཡོད་རེད་བ། མིག་གི་རྣམ་པར་ཤེས་པ་སྐྱེ་བཞིན་པའི་གནས་སྐབས་ཀྱི་དབང་པོ་དེ་ལ། དེ་ནི་གཏོད་བྱེད་ཀྱི་མིག་དབང་ཟེར་གི། ད་དེ་གི་གཟུགས་མཐོང་ཟེར་གི་ཡོད་རེད་མ་གཏོགས། དཔེར་ན་ཆ་བཞག་ན་ང་ཚོ་ཅིག་གཉིད་མཐུག་པོ་ལོག་པའི་གནས་སྐབས་འདྲ་བོ། མིག་ཤེས་མེད་ས་གི། གཉིད་མཐུག་པོ་ལོག་པའི་གནས་སྐབས་འདྲ་བོ་དེ་འདྲའི་གི་གནས་སྐབས་ཀྱི་མིག་དབང་དེ་གཟུགས་མཐོང་ཟེར་གི་ཡོད་མ་རེད། མིག་དབང་ཡོད་ཡོད་རེད་དེ་ཡིན་ན་དེ་གཟུགས་མཐོང་ཟེར་གི་ཡོད་མ་རེད། མིག་ཤེས་དང་བཅས་བཞིན་པའི་གནས་སྐབས་ཀྱི་དེ་ནི་མིག་དབང་དེ་གི་གཟུགས་མཐོང་ཟེར་གི་ཡོད་རེད། འོ་ད་དེ་རེད། དེ་འདྲ་ཡིན་ཙང་རྣ་ཤེས་ཡིན་ན་གཅིག་རྣ་ཡི་དབང་པོ་ཡིན་ན་གཅིག་པ་རེད། རྣ་ཤེས་དང་བཅས་བཞིན་པའི་གནས་སྐབས་ཀྱི་རྣ་ཡི་དབང་པོ་དེ་གི་གཟུགས་མཐོང་ཟེར་གི་ཡོད་རེད། ནི་ལུས་ཤེས་དང་བཅས་བཞིན་པའི་གནས་སྐབས་དེ་གི་ལུས་ཀྱི་དབང་པོ་དེ་གི་གཟུགས་མཐོང་ཟེར་གི་ཡོད་རེད་མ་གཏོགས་ཡང་། མིག་སོགས་དབང་པོ་ལྔ་ཚད་མ་རེད་ཟེར་དུས་སྐབས་ལ་མིག་སོགས་དབང་པོ་ལྔ་ཡོངས་སུ་རྫོགས་པ་ཆ་ཚང་ཚད་མ་ཡིན་པ་དེ་འདྲ་གོ་རྒྱུ་ཡོད་མ་རེད། མིག་སོགས་དབང་པོ་ལྔ་པོ་དེ་ལ་ཚད་མ་ཆགས་པའི་སྐབས་དེ། ཚད་མ་མ་ཆགས་པའི་སྐབས་དེ་འདྲས་བཞག་ཆོག་གི་རེད། སྤྱིར་བཏང་། མིག་སོགས་དབང་པོ་ལ་ད་ཚད་མ་ཅིག་ཡོད་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་ཙང་ཚད་མ་ཅིག་ཡོད་སོང་ན། ཨ་ནི་ད་ཚད་མ་ཡིན་ན་ཤེས་པ་ཡིན་པས་མ་ཁྱབ་པའི་མི་དེ་རག་ཡོང་གི་རེད་བ། དེ་ཞུ་དགོས་ཡ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ད་དེ་ད་ལྟ་དེ་འོག་དེ་གནད་འགག་ཆེན་པོ་གཅིག་གི་ཤེས་འོར་ད། བློ་གཏད་ན་ཟེར་ཡ། དབང་པོའི་ཤེས་པའི་གི་དེ་ནི་ཡུལ་སྣང་མེད་རྒྱུན་ཆད་དུ་བཞག་ཤིག་ཟེར་ཞིག་འདུག་བ། ད་དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པ་གཅིག་རེད། དབང་པོའི་ཤེས་པའི་གི་ཡུལ་སྣང་མེད་རྒྱུན་ཆད་དུ་བཞག་ཤིག་གཏོད་བྱེད་ཀྱི་ཨ་ནི་མིག་གི་དབང་པོ་གཟུགས་ཅན་པས་ཀྱང་གཟུགས་མཐོང་བར་འདོད། དེ་ད་གིན་ཞུས་ཚར་རེད། གཏོད་བྱེད་ཀྱི་མིག་གི་དབང་པོ་ཟེར་ཡ་དེ་རྣམ་ཤེས་ཡོད་ས་གི་མིག་དབང་དེ་ཟེར་གི་ཡོད་རེད། མིག་གི་ཤེས་པ་སྐྱེས་བསྡད་པའི་གནས་སྐབས་ཀྱི་མེ་བོང་དེ་གི་གཟུགས་མཐོང་ཟེར་གྱི་ཡོད་རེད་མ་གཏོགས། མིག་ཤེས་ཁྱོན་ནས་མེད་ས་གི་དེ་ནི་མེ་བོང་དེ་གི་གཟུགས་མཐོང་དེ་ཟེར་གྱི་ཡོད་མ་རེད། ངས་དེ་ཚིག་དེ་ཡག་པོ་ཅིག་ཅིག་ཀློག་དང་ངས་འགྲེལ་བཤད་ཅིག་རྒྱག་གི། ད་ཚིག་དང་པོ་དེ་གི་དོན་དག་ག་རེ་རེད། དབང་པོའི་ཤེས་པའི་གི་དེ་ནི་ཡུལ་སྣང་མེད་རྒྱུན་ཆད་དུ་བཞེད་ཟེར་འདུག་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ད་བྱེ་བྲག་སྨྲ་བའི་གི་དེ་ནི་བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་ཏེ་བཞག་གི་ཡོད་མ་རེད། བློ་ལ་འཆར་བའི་ཡུལ་གྱི་རྣམ་པ། བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་ཡ་དེ་བཞག་གི་ཡོད་མ་རེད། དེ་ནི་གཟུང་རྣམ་བཞག་གི་ཡོད་མ་རེད། ད་གཟུང་རྣམ་པ། གཟུང་རྣམ་ག་བ་ཟ་ཞ་ཟ་ང་གཟུང་། གཟུང་རྣམ་ཟེར་དེ་བཞག་གི་མ་རེད། བློ་ལ་འཆར་བའི་གཟུང་རྣམ་ཟེར་དེ་བཞག་གི་མ་རེད་ལ། བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་དེ་བཞག་གི་མ་རེད། ད་བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་དེ་གང་ཅིའི་ཕྱིར་ཟེར་གྱི་ཡོད་རེད་ཟེར་ན། ངས་དེ་ཞུས་ད། ད་ད་གིན་ཞུས་པ་ནང་བཞིན་གྱི་ནི་གཟུང་རྣམ་ཞིག་ཡོད་རེད་བ། གཟུང་རྣམ་དང་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ནི་ཡུལ་གྱི་རྣམ་པ་ཟེར་ཡ་དེ་བཞག་གི་མ་རེད་ཟེར་དེ་གང་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་ན། ད་དེ་བྱེ་བྲག་སྨྲ་བའི་གིས་མི་བཞག་པ་མ་གཏོགས་ཅིག་གི་མདོ་སྡེ་པ་ཡན་ཆད་ཀྱི་གྲུབ་མཐའ་ཡོངས་རྫོགས་དེ་བཞག་གི་རེད། ད་བྱེ་བྲག་སྨྲ་བའི་བཞག་གི་མ་རེད། ད་འོ་ན། གཟུང་རྣམ་དང་དེ་ནི་བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་ཡ་དེ་བྱེ་བྲག་སྨྲ་བའི་མི་འདོད་པ་ཡིན་ན་དེ་གང་འདྲ་ཅིག་རེད། མདོ་སྡེ་པ་ཡན་ཆད་ཀྱིས་འདོད་ཀྱི་ཡོད་ན་དེ་ངས་དེ་གང་འདྲ་ཅིག་རེད། དེ་ཨ་ནི་བྱེ་བྲག་སྨྲ་བའི་ག་རེ་བྱས་འདོད་ཀྱི་ཡོད་མ་རེད་ཟེར་ན། ད་དང་པོ་གཟུང་རྣམ་ཟེར་དེ་གང་ཅིའི་ཕྱིར་ཟེར་གྱི་ཡོད་རེད་ཟེར་ན། ད་ང་ཚོ་འདུག་སེ་ངོ་སྤྲོད་བྱེད་དགོས་རེད་ད། གཟུང་རྣམ་ཟེར་ནི་གང་ཅིའི་ཕྱིར་ཟེར་གྱི་ཡོད་རེད་ཟེར་ན། དཔེར་ན། ང་ཚོ་སྔོ་འཛིན་མིག་ཤེས་ལྟ་བུ་ཅིག་ཡུལ་སྔོན་པོ་དང་འཕྲད་ཡོང་དུས། སྔོ་འཛིན་མིག་ཤེས་ལྟ་བུ་ཅིག་ཡུལ་སྔོན་པོ་དང་འཕྲད་ནས་སྔོན་པོ་མཐོང་ཡོང་དུས་ཙང་ནི། ཕར་ཕྱོགས་ལ་སྔོན་པོ་ཡོད་རེད། ཡུལ་སྔོན་པོ་རེད། ཡུལ་ཅན་སྔོ་འཛིན་མིག་ཤེས་རེད། དེ་གྲུབ་མཐའ་བཞི་གིས་ཁས་ལེན་གྱི་རེད། ད་སྔོ་འཛིན་མིག་ཤེས་དེ་སྔོན་པོ་དང་འཕྲད་འོང་དུས། ཕར་ཕྱོགས་ཀྱི་ཡུལ་སྔོན་པོ་དེ་ཡང་མ་ཡིན་པ། ཚུར་ཕྱོགས་ཀྱི་དེ་ནི་ཡུལ་ཅན་གྱི་སྔོ་འཛིན་གྱི་མིག་ཤེས་དེ་ཡང་མ་ཡིན་པ། མིག་ཤེས་ཡུལ་དང་འཕྲད་པའི་སྟོབས་ཀྱིས་དེ་བར་མཚམས་ལ་དེ་ལ་ག་རེ་ཡོད་རེད་པས་ཟེར་ན། སྔོན་པོ་དང་འདྲ་བའི་རྣམ་པ་ཅིག་ཡོད་རེད། བར་མཚམས་ལ་དེ་ལ་སྔོན་པོ་དང་འདྲ་བའི་རྣམ་པ་ཅིག་ཡོད་རེད། འོ་ད་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་གཟུང་རྣམ་ཟེར་དགོས་རེད། ད་དེ་ལ་ནི་བློ་ལ་འཆར་བའི་ཡུལ་གྱི་རྣམ་པ་ཟེར་དགོས་རེད། དེ་འདྲ་ཡིན་ཙང་། དེ་འདྲའི་གི་རྣམ་པ་དེ། ད་ང་ཚོ་ག་རེ་ཟེར་དགོས་རེད། མདོ་སྡེ་པ་ཡན་ཆད་ཀྱིས་བཞག་གི་ཡོད་རེད། བྱེ་བྲག་སྨྲ་བས་བཞག་གི་ཡོད་མ་རེད། འོ་ད་དེ་དང་པོ་གསལ་པོ་བྱས་ནས་ངོ་སྤྲོད་བྱེད། དེ་ངས་ཞུ་གི་དཔེ་དེ་བཤད་ཀྱི་ཡིན། ད་དེ་ནི་ག་རེ་ཟེར་དགོས་རེད། མདོ་སྡེ་པ་ཡན་ཆད་ཀྱིས་དེ་ཁས་ལེན་གྱི་ཡོད་རེད། བྱེ་བྲག་སྨྲ་བས་དེ་ཁས་ལེན་གྱི་ཡོད་མ་རེད། དང་པོ་དེ་བྱས། ད་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་རེད་བ། ད་དེ་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་ཤོག་གུ་ཡོད་རེད་བ། ཤོག་གུ། ཤོག་གུ་སྔོན་པོ་གཅིག་གི་ནང་ལ་ཨ་ནི་ཤེལ་དུང་དམར་ཅིག་བཞག་པ་ཡིན་ན། ང་ཚོ་ཤེལ་དུང་དམར་ཅིག་ཤེལ་དུང་དམར་ཅིག་ཤེལ་རིལ་རིལ་དུང་དམར་ཅིག་ཤོག་གུ་སྔོན་པོ་གཅིག་དང་འཕྲད་འོང་དུས་ཙང་ནི། ད་ང་ཚོ་འཕྲད་པའི་སྟོབས་ཀྱིས་ཕ་གི་འོག་གི་ང་ཚོ་ད་ཤོག་གུ་སྔོན་པོ་དེ་སྔོན་པོའི་གི་མདངས་འདྲ་པོ་ཅིག་སྔོན་པོའི་གི་མདངས་དང་སྔོན་པོའི་གི་མདངས་འདྲ་པོ་ཅིག་ཤེལ་སྒོ་ནང་ལ་ཡང་འཕྲོས་ཡོང་ཅིག་འདུག་སྔོན་པོའི་མདངས་འདྲ་པོ་ཅིག་ཤེལ་སྒོ་ནང་ལོགས་ཡང་འཕྲོས་ཡོང་གི་འདུག་དེ་ང་ཚོ་མཐོང་བསྡད་ཀྱི་འདུག་དེ་མཐོང་བསྡད་ཡག་གི་དེ་སྔོན་པོའི་གི་མདངས་འདྲ་པོ་ཅིག་ཤེལ་སྒོ་ནང་ལ་ཡང་ཕོག་བསྡད་པའི་དེ་མདངས་དེ། སྔོན་པོ་ནང་ལ་ཕོག་བསྡད་པའི་མདངས་ཅིག་རེད་མ་གཏོགས་དེ། ག་ཚོད་ཤེལ་སྒོ་ནང་ལ་ཕོག་བསྡད་པའི་མདངས་ཅིག་རེད་མ་གཏོགས་ཅིག་དེ་ཤེལ་མ་རེད་བ། ཤེལ་ཁོ་རང་མ་རེད་བ། དེ་ཁ་མདོག་རེད་ན་ང་ཚོ་ཕར་ལྟ་འོང་དུས་སྐབས་ལ་མདོག་འདྲ་པོ་ཞིག་རེད་དོ། བྱས་ཙང་། ཤེལ་སྔོན་པོ་ཅིག་ཕ་གི་ཅིག་ག་ཟེར་རེད། ཤེལ་དྭངས་མ་ཅིག་ཨ་ནི་ཤོག་གུ་འདྲ་པོ་རས་འདྲ་པོ་ཅིག་སྔོན་པོ་ཅིག་ཏུ་མར་འཕྲད་འོང་དུས་སྐབས་ལ། འོག་གཞི་རས་དེ་ཡང་མ་ཡིན་ངེས། གང་གི་ཤེལ་སྒོ་དེ་ཡང་མ་ཡིན་པ། ཤེལ་དེ་ཡང་མ་ཡིན་པ། ཤེལ་དེ་ཕ་གི་ག་རེ་ཟེར་དགོས་རེད། ཕར་ཕྱོགས་ག་རེ་ཟེར་དགོས་རེད། ཨ་ནི་ཕར་ཕྱོགས་ག་རེ་ཟེར་དགོས་རེད། དེ་ནི་ག་རེ་ཟེར་དགོས་རེད། རས་སྔོན་པོ་དང་འཕྲད་པའི་སྟོབས་ཀྱིས། ཨ་ནི་ཤེལ་སྒོ་ནང་ལོགས་ལ་འཆར་འོང་ཡག་གི་སྔོན་པོའི་གི་མདངས་ཅིག་སླེབས་ཀྱི་འདུག་བ། འདི་འདུག་བ། དེ་དཀྱིལ་མ་འདུག་བ། དེ་ལོགས་ཀ་ཞིག་འདུག་བ། འོ་དེ་ནང་བཞིན་བྱས་ནས་ད་དཔེར་ན་ཤེལ་དེ་ང་ཚོ་སྔོ་འཛིན་མིག་ཤེས་དུ་དཔེ་བྱ། ཡུལ་སྔོན་པོ་དེ་ནི་ཁོ་ཤེལ་ག་སོ་ཡུལ་སྔོན་པོ་དེ་ཕ་གི་རས་གཞི་འདྲ་བོ་སྔོན་པོ་དེ། ཤོག་གུ་འདྲ་བོ་སྔོན་པོ་དེ་ཡུལ་ལ་དཔེ་བྱ། དེ་འདྲའི་གི་ཤེལ་དེ་ཡུལ་སྔོན་པོ་དང་འཕྲད་པའི་སྟོབས་ཀྱིས་སྔོན་པོའི་གི་མདངས་འདྲ་བོ་ཅིག་ཨ་ནི་ང་ཚོ་ཤེལ་སྒོ་ནང་ལ་ཚུར་འཕྲོ་ཡོང་ཞིག་འདུག་བ། དེ་གཟུང་རྣམ་དུ་དཔེ་བྱ་དགོས་རེད། དེ་འདྲ་ཡིན་ཙང་། ཕར་ཕྱོགས་ཡུལ་ལ་ཡོད་པའི་རས་སྔོན་པོ་དེ་ཤོག་གུ་སྔོན་པོ་དེ་མ་ཡིན་པ། ཤེལ་སྒོ་ཡང་མ་ཡིན་པ། ཤེལ་སྒོ་དེ་ཡུལ་སྔོན་པོ་དང་འཕྲད་པའི་སྟོབས་ཀྱིས་ཨ་ནི་ཤེལ་སྒོ་ཁོ་རང་གི་ནང་ལ་བརླག་སོང་འདྲ་བོ་མདངས་སོང་འདྲ་བོ་ཅིག་ཡོད་རེད། ད་དེ་འདྲའི་ནང་བཞིན་ཡོད་རེད་ཟེར་གོ། ད་མིག་ཤེས་སྔོན་པོ་དང་འཕྲད་འོང་དུས་སྐབས་ལ་ཕར་ཕྱོགས་ཀྱི་མིག་ཤེས་དེ་ཡང་མ་ཡིན་པ། ཕར་ཕྱོགས་ཀྱི་སྔོན་པོ་དེ་ཡང་མ་ཡིན་པ། ཚུར་ཕྱོགས་ཀྱི་མིག་ཤེས་དེ་ཡང་མ་ཡིན་པ། མིག་ཤེས་སྔོན་པོ་དང་འཕྲད་པའི་སྟོབས་ཀྱིས་བག་ཆགས་ལ་སྔོན་པོའི་མདོག་ཟེར་ཡ་ཞིག་སླེབས་དགོས། འོ་ད་དེ་ནི་གྲུབ་མཐའ་གོང་མ་མདོ་སྡེ་པ་ཡན་ཆད་ཁས་ལེན་དགོས་པ་རེད། བྱེ་བྲག་སྨྲ་བ་ཡིན་ཁས་ལེན་དགོས་པ་མ་རེད། ད་དེ་འདྲའི་ཅིག་དམིགས་པའི་དམིགས་ཚད་ལ་ཡོད་རེད། དེ་རིང་སང་ཉིན་ང་ཚོ་ག་རེ་ཟེར་དགོས་རེད། དེ་ནི་ཅིག་ཀླད་རྩ་གི་ང་ཚོ་ཚན་རིག་མཁས་པ་དེ་ཚོ་གི་ཡང་ད་རང་གསུང་གི་འདུག་ད་ཁོང་ཚོ་གིས་ག་རེ་ཟེར་དགོས་རེད། ང་ཚོ་ཅིག་མིག་གི་དབང་པོ་ལས་གཞན་པའི་གི་མིག་གི་ཤེས་པ་ཟེར་ཡ་དེ་འདྲའི་ཅིག་ད་ཁོང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་མིག་གི་དབང་པོ་རེད་བ། མིག་གི་དབང་པོ་ཡུལ་སྔོན་པོ་དང་འཕྲད་སོང་ན། ཨ་ནི་སྔོན་པོ་དང་འཕྲད་པའི་སྟོབས་ཀྱིས་ཕར་ཕྱོགས་ཀྱི་སྔོན་པོའི་གི་བརླག་སོང་འདྲ་བོ་ཅིག་མིག་དབང་ནང་ལ་ཡོད་རེད་ཟེར་གི་འདུག་དེ་མིག་དབང་པོ་ནང་ལ་ཡོད་ནས་དེ་གི་དབང་རྩ་གི་རྗེས་ནས་ཡང་དབང་རྩ་གི་རྗེས་ནས་དེ་ག་རེ་ཟེར་བརླག་འདྲ་བོ་དེ་ཡར་འགྲོ་བྱས། ཨ་ནི་དེ་གི་ཡི་གེ་ང་ཚོ་ཀླད་པ་ནང་ལ་བརྡ་ལན་བཏང་འོང་དུས་ག་ལ་ཨ་ནི་སྔོན་པོ་འདུག་ཟེར་ཡ་དྲན་ཡ་དེ། དེ་ལ་ཁོང་ཚོ་གི་ཤེས་པ་ཟེར་ཡ་དེ་ད་ང་ཚོ་ཅིག་རྩ་དང་ཨ་ནི་དབང་པོ་ལས་གཞན་པའི་གི་ཤེས་པ་ཟེར་ཡ་སྐད་ཆ་དེ་བཤད་གི་མ་རེད་བ། མ་རེད། དེ་ཡིན་ན་ཡང་ཅིག་མིག་ཕ་གི་སྔོན་པོ་དང་འཕྲད་པའི་སྟོབས་ཀྱིས་ཕར་ཕྱོགས་ཀྱི་སྔོན་པོ་དེ་མ་ཡིན་པ་དེ་ནི་དེ། མིག་དབང་དང་འཕྲད་འོང་དུས་ཙ་ནས་ཨ་ནི་མིག་དང་འཕྲད་འོང་དུས། ད་མིག་དབང་ཟེར་ན་མིག་དང་འཕྲད་འོང་དུས་ག་ལ། ཕར་ཕྱོགས་སྔོན་པོ་དེ་གི་བརླག་སོང་འདྲ་བོ་ཅིག་མིག་ནང་ཚུར་ཕོག་གི་ཡོད་པ་དང་། བརླག་སོང་འདྲ་བོ་ཅིག་མིག་ནང་ནས་སླེབས་ཀྱི་ཡོད་པ་དང་། དེ་བརླག་སོང་འདྲ་བོ་དེ་མིག་གི་དབང་པོའི་གི་དབང་རྩ་གི་བརྒྱུད་ནས་ཡང་ཀླད་པ་ལ་ཡང་བརྡ་ལན་བཏང་ནས་ཨ་ནི་ཅིག་འདི་སྔོན་པོ་འདུག་འདི་སྔོན་པོ་འདུག་ཟེར་ཡ་གི་ང་ཚོ་དྲན་ཐུབ་ཡ་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ནི་དེ་འདྲ་ཅིག་ཡོད་རེད་ཟེར། མདོ་སྡེ་པ་ཡན་ཆད་ཀྱི་སྐད་ཆ་བཤད་ཡ་དེ་ཏན་ཏན་ཡོད་རེད་ཟེར། དེ་ཏག་ཏག་ཇི་མ་ཇི་བཞིན་ཡོད་རེད་ཟེར། དེ་དེང་སང་ང་ཚོ་ཅིག་ཚན་རིག་གི་ཐོག་ནས་བརྟག་དཔྱད་བཏང་འོང་དུས་སྐབས་ལ་དེ་ར་འཕྲོད་ཡ་ཅིག་རེད་འདུག་བ། ཡིན་ན་ཡང་བྱེ་བྲག་སྨྲ་བས་ད་དེ་ཁྱོན་ནས་ཁས་ལེན་གྱི་ཡོད་མ་རེད། ད་བྱེ་བྲག་སྨྲ་བའི་གི་ཚུར་ཕྱོགས་ལ་ཡོད་བསྡད་དེ་ག་རེ་ཡོད། མིག་གི་ཤེས་པ་དང་མིག་དབང་པོ་གཉིས་དེ་ཡོད། ཕར་ཕྱོགས་ལ་ཡོད་བསྡད་དེ་སྔོན་པོ་དེ་ཡོད། དེ་བར་མཚམས་ལ་ཨ་ནི་ག་རེ་ཟེར་དགོས་རེད། སྔོན་པོའི་རྣམ་པ་ཟེར་ཡ་དེ་ཁྱོན་ནས་མི་འདུག་ཟེར། ད་དེ་ཁོས་ཁས་ལེན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཡུལ་སྣང་མེད་རྗེན་ཆ་དེ་ཆགས་ཟེར་དེ་དེར་ཟེར་དགོས་རེད། ད་དོན་ཅི་ཆགས་སོང་། ཡ། ད་འདི་ཐོག་ལ་སྐད་ཆ་བཤད་ཡ་མང་པོ་ཡོད་རེད་དེ། ད་དེ་ག་ཟིན་མཚམས་བཞག་ན་ཡག་མ་རེད། ད་སྣང་བའི་སྐོར་དེ། ཨ་ནི་ངེས་པར་དུ་ད་དུང་ཅིག་སྐད་ཆ་བཤད་དགོས་འདྲ་བོ་དེ་འདྲ་ཡོད་ན་ང་ཚོ་ཡང་རྗེས་མ་བཤད་ཆོག་གི་རེད། དེ་ནི་ད་ད་གིན་ཞུས་པ་རེད། རྟེན་ཅན་གྱི་མིག་གི་དབང་པོ་གཟུགས་ཅན་པས་ཀྱང་གཟུགས་མཐོང་བ་དེ་ད་གིན་ཞུས་ཚར་རེད་ད། ད་དེ་ལ་མིག་དབང་གཟུགས་མཐོང་མཁན་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཤིག་སྦྱར་འདུག་རྟེན་ཅན་གྱི་མིག་དབང་ཟེར་དོ། དེ་རེད། གཟུགས་མཐོང་བར་འདོད་དེ་ཟེར། གལ་ཏེ་རྣམ་ཤེས་ཁོ་ནས་གཟུགས་མཐོང་ན། ཨ་ནི་རྩིག་པ་ལ་སོགས་པས་བར་དུ་བཅད་པའི་གཟུགས་ཀྱང་ཨ་ནི་མཐོང་བར་འགྱུར་རོ་ཞེས་ཟེར་ཟེར། བྱེ་བྲག་སྨྲ་བས་དེ་འདྲ་ཟེར་གྱི་རེད་ཟེར། ད་གང་ཅི་ཅིག་ཟེར་གྱི་ཡོད་རེད་ཟེར་ན། བྱེ་བྲག་སྨྲ་བས་སྐད་ཆ་བཤད་ཡ་དེ་གང་ཅི་བཤད་དགོས་རེད་ཟེར་ན། ང་ཚོ་མདོ་སྡེ་པ་ཡན་ཆད་བྱས་ན་རེད་ད། དཔེར་ན། འདུག་ཟེར་བ་ད། འདུག་ཟེར་བ། ཨ་ནི། མིག་ཤེས་དེ། མིག་དབང་གི་ད་ནང་ལོགས་ཡོད་པ་ཆ་བཞག་རེད་བ། མིག་ཤེས་དེ་མིག་དབང་གི་ནང་ལོགས་དེར་ཡོད་པ་ཆ་བཞག་ནང་ལོགས་ད་ཡོད་པའི་དབང་དུ་བྱས་ཡོད། ད་ཕལ་ཆེར་ཡོད་ས་རེད་ད། མིག་ཤེས་དེ་མིག་དབང་མིག་གི་ནང་ལོགས་འདྲ་བ་ཅིག་ལ་ཡོད་པ་ཆ་བཞག་ད་སྔོན་པོ་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་མིག་དབང་གི་ཕྱི་ལོགས་ལ་ཕར་ཡོད་ར། དེ་ང་ཚོ་ཧ་གོ་གི་ར། ཕ་གི་ཕར་ཡོད་ར་སྔོན་པོ་དེ། ད་དེ་བར་མཚམས་ལ་དེ་ལ་ག་རེ་ཡོད་རེད་ཟེར་ན། མིག་དབང་པོ་དེ་འདུག་ག་མིག་དབང་གཟུགས་ཅན་དྭངས་མ་དེ་དེ་བར་མཚམས་ལ་ཡོད་རེད་བ། ད་མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན། ཕྱི་རོལ་གྱི་སྔོན་པོ་ལྟ་བུ་དེ། ཨ་ནི་ཡིད་ཀྱི་སྔོན་པོ་ལྟ་བུ་དེ་མིག་དབང་ལ་འཆར་ནས། ཨ་ནི་མིག་ཤེས་ཀྱིས་མཐོང་དགོས་རེད་བ། ཁོ་ཚོ་གི་ཐ་སྙད་བེད་སྤྱོད་བཏང་དེ། ཕྱི་རོལ་གྱི་སྔོན་པོ་དེ་མིག་དབང་ལ་འཆར་ནས་མིག་ཤེས་ཀྱིས་མཐོང་དགོས་རེད་ཟེར་དེ་ཟེར་གི་རེད་མ་གཏོགས། ཨ་ནི་ཕྱི་རོལ་གྱི་སྔོན་པོ་དེ་མིག་དབང་གིས་མཐོང་ནས་མིག་ཤེས་ཀྱིས་མཐོང་ཟེར་དེ་ཟེར་གི་མ་རེད། མིག་དབང་གིས་མཐོང་ལབ་གི་མ་རེད། མིག་དབང་དེ་གཟུགས་ཡིན་ཙང་། གཟུགས་ཅན་དྭངས་མ་ཡིན་ཙང་ཁོ་ལ་འཆར་ཡོད་རེད་མ་གཏོགས། མིག་དབང་དེ་ཡུལ་སྔོན་པོ་དང་འཕྲད་འོང་དུས་སྐབས་ལ་སྔོན་པོ་དེ་མིག་དབང་ལ་ཚུར་འཆར་འོང་ཡ་ཡོད་རེད་མ་གཏོགས། མིག་དབང་གིས་མཐོང་ཟེར་གི་མ་རེད་བ། ད་བྱེ་བྲག་སྨྲ་བས་སྐད་ཆ་བཤད་པའི་དུས་སྐབས་ལ་དེ་བར་མཚམས་ལ་གཟུགས་ཅན་དྭངས་མ་དེ་གི་མིག་དབང་གིས་མཐོང་དགོས་རེད། དེ་མཐོང་ནས་ཨ་ནི་གཞི་ནས་དེ་གི་ག་སོ་དེའི་འཇུག་སྒོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། མིག་ཤེས་ཀྱིས་མཐོང་དགོས་རེད། རིམ་པ་གཉིས་པ་དེ་ལ་མིག་ཤེས་ཀྱིས་མཐོང་དགོས་རེད། དེ་འདྲ་ཡིན་དུས་ཙང་ནི་ད་གིན་ཞུས་པ་ནང་བཞིན་བྱས་ནས། གལ་སྲིད་ནི་དེ་བར་དུ་ཡོད་པའི་གི་ནི། ག་རེ་ཟེར་དགོས་རེད། མིག་དབང་དེ་ལ། མིག་དབང་དེ་གིས་གཟུགས་མ་མཐོང་ན། མིག་དབང་དེ་ལ་གཟུགས་འཆར་གི་མ་རེད། མིག་དབང་དེ་ལ་གཟུགས་མ་འཆར་ནས། ཨ་ནི་ནང་ལོགས་མིག་ཤེས་དེ་གིས་ཕྱི་རོལ་གྱི་གཟུགས་མཐོང་ཆོག་གི་ཡོད་ན། ཨ་ནི་དེ་འདྲ་ཡིན་ན་ང་ཚོ་རྩིག་པ་གཅིག་བར་དུ་ཆད་ཡོད་པ་བྱས། ང་ཚོ་མི་དེ་ནང་ལོགས་བསྡད་ཡོད་པ་བྱས། བར་མཚམས་ལ་རྩིག་པ་གཅིག་ཡོད་པ་བྱས། རྩིག་པ་ཆེན་པོ་གཅིག་གྱང་གི་རྡོ་དང་གྱང་གི་རྩིག་པ་གཅིག་ཡོད་པ་བྱས། དེའི་ཕྱི་རོལ་ཡོད་མཁན་གྱི་ཨ་ནི་བུམ་པ་དང་སྔོ་སེར་དཀར་དམར་ལ་སོགས་པ་དེ་མིག་ཤེས་ཀྱིས་མ་མཐོང་བ་ག་རེ་བྱས་པ་རེད། དེ་མིག་ཤེས་ཀྱིས་མི་མཐོང་བ་ག་རེ་ཟེར་ན། དེ་རྩིག་པའི་ཕྱི་ལོགས་ཡོད་མཁན་དེ་རྩིག་པ་ལ་འཆར་ཡོད་མ་རེད། རྩིག་པ་དེ་གིས་མཐོང་ཡོད་མ་རེད་བ། རྩིག་པ་དེ་གིས་མཐོང་མེད་པ་ཡིན་ཙང་ནང་ལོགས་ཡོད་པའི་མིག་ཤེས་དེ་གིས་མཐོང་ཐུབ་ཀྱི་ཡོད་མ་རེད། དེ་དང་གཅིག་པ་རེད། ག་ཟེར་ན་མིག་དབང་དེ་གིས་ཡུལ་སྔོན་པོ་དེ་མཐོང་མེད་ན་མིག་དབང་ལ་ཡུལ་སྔོན་པོ་འཆར་གི་མ་རེད། མིག་དབང་ལ་ཡུལ་སྔོན་པོ་དེ་འཆར་མ་ཐུབ་པ་ཡིན་ན་ཨ་ནི་ ནང་ལོགས་ཡོད་པའི་མིག་ཤེས་དེ་གིས་ཨ་ནི་ཡུལ་སྔོན་པོ་དེ་མཐོང་ཐུབ་ཀྱི་མ་རེད། འོ་ད་དེ། བྱས་ཙང་། རྣམ་ཤེས་ཁོ་ནའི་གི་གཟུགས་མཐོང་བ་ཡིན་ན་ཨ་ནི། རྩིག་པ་ལ་སོགས་པའི་བར་དུ་བྱས་པའི་གཟུགས་དེ་ཡང་ཨ་ནི་མིག་ཤེས་ག་རེ་བྱས་མཐོང་ཐུབ་ཀྱི་མ་རེད་ཟེར་ཡ་གི་རིགས་པ་འདྲ་བོ་དེ་ཁོང་ཚོ་གིས་ཟེར་གོ། དོན་དག་གོང་མ་ཡན་ཆད་བྱས་པ་ཡིན་ན་འོ་དེ་འཆལ་བའི་སྐད་ཆ་རེད། ཕྱི་རོལ་ལབ་པ་དེ་བདེན་པ་རེད། ཕྱི་རོལ་གྱི་སྔོན་པོ་ལྟ་བུ་དེ་མིག་དབང་དྭངས་མ་དེ་ལ་འཆར་དགོས་རེད། མིག་དབང་དྭངས་མ་དེ་ལ་མ་འཆར་ན་ཨ་ནི་དངོས་གནས་མིག་ཤེས་དེ་འཆར་ཐུབ་ཀྱི་མ་རེད། དེ་འཆར་ཐུབ་ཀྱི་ཡོད་ན་ཨ་ནི་རྩིག་པའི་བར་དུ་བྱས་པའི་གཟུགས་དེ་འཆར་ཐུབ་པ་ཆགས་ཀྱི་རེད། ཡིན་ན་ཡང་ཁྱོད་རང་གིས་མིག་དབང་། ང་ཚོར་མིག་དབང་གི་གཟུགས་འཆར་གྱི་རེད་ཟེར་གྱི་རེད་མ་གཏོགས་མིག་དབང་གི་གཟུགས་མཐོང་རེད་ཟེར་གྱི་མ་རེད་ཁོ། ཡིན་ན་ཁྱོད་རང་གིས་མིག་དབང་གི་གཟུགས་འཆར་སོང་ན་མ་ཟད་ཁྱེད་རང་མ་ཁྱོད་རང་གིས་མཐོང་ཟེར་གྱི་འདུག་དེ་འགྲིག་གི་མི་འདུག་མཐོང་ཟེར་ལ་དེ། མིག་དབང་ཁོ་རང་ཚོར་ཕར་ཤུགས་རྒྱག་དགོས། ཕར་ཡིད་ལ་བྱ་བ་བྱེད་དགོས་ར་དེ་བྱེད་ཡ་ཡོད་མ་རེད། ཁོ་ཡིད་བྱེད་མ་རེད་གཟུགས་རེད་བ། དཔེར་ན་ང་ཚོ་མེ་ལོང་འདྲ་བོ་ཅིག་ནས་རེད་ད། ཤེལ་སྒོ་ཟླུམ་པ་ལྟ་ས་གི་མེ་ལོང་འདྲ་བོ་ཅིག་ན། ཟླུམ་པ་དེ་མེ་ལོང་དུ་འཕྲད་འོང་དུས་སྐབས་ལ་རང་བཞིན་གྱིས་ཟླུམ་པ་དེ་མེ་ལོང་ངོས་ལ་ཕར་འཆར་འགྲོ་གི་རེད་མ་གཏོགས་ཅིག་གིས་འཆར་འོང་དུས་མེ་ལོང་གིས་མཐོང་བ་མ་རེད་བ། མཐོང་ཟེར་ན་མེ་ལོང་ཁོ་རང་གི་ཐོག་ནས་ཚུར་ག་ས་ཕ་གི་ཡིད་དེ་འཛིན་ཡག་གི་བྱ་བ་ཅིག་དགོས། ཡིད་བྱེད་ཀྱི་བྱ་བ་ཅིག་བྱེད་དགོས་ད་དེ་བྱེད་ཡ་ཡོད་མ་རེད་བ། ཁོ་གཟུགས་ཅན་ཡིན་ཙང་ཡིད་བྱེད་ཀྱི་བྱ་བ་དེ་བྱེད་ཡ་ཡོད་མ་རེད། དོན་དག་ཁོ་མི་དེ་ཟེར་གོ་ད་དེ་རེད་གསལ་པོ་བྱས་ན། ག་རེ་རེད་ཟེར་ན། བྱས་ཙང་རྩིག་པའི་བར་དུ་ཆད་པའི་གཟུགས་མི་མཐོང་བའི་གནད་འགག་དེ། མཐོང་མི་མཐོང་སྐད་ཆ་དེ་མ་རེད་ཟེར་ད། མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན། ཕྱི་རོལ་གྱི་གཟུགས་དེ་མིག་དབང་ལ་མ་འཆར་བ་ཡིན་ན། ཨ་ནི་མིག་ཤེས་ཀྱིས་མཐོང་མི་ཐུབ་པ་ཡིན་ཙང་དེའི་གནད་ལ་ཐུག་པ་རེད། ག་རེ་ཟེར་ན་རྩིག་པའི་རྒྱབ་ལོགས་ཡོད་མཁན་གྱི། དཔེར་ན་གྱང་དང་རྩིག་པའི་རྒྱབ་ལོགས་ཡོད་མཁན་གྱི་ཆོས་དེ། ཨ་ནི་རྩིག་པའི་གི་བཀག་བྱས་ཨ་ནི་རྩིག་པ་ལ་འཆར་ཐུབ་ཡོད་མ་རེད་པ། འཆར་མི་ཐུབ་དུས་སྐབས་ལ་ནང་ལོགས་ཀྱི་ཤེས་པ་ལ་འཆར་ཐུབ་ཀྱི་མི་འདུག་བ། དཔེ་འདྲ་བོ་ཆ་བཞག་ན་ཤེལ་སྒོ་འདྲ་བོ་བྱས་ན། མི་དེ་ཤེལ་སྒོ་ནང་ལོགས་བསྡད་ཡོད་པ་ཅིག་ཤེལ་སྒོའི་ཕྱི་ལོགས་ལ་ཅ་ལག་ཅིག་ཡོད་པ་ཡིན་ན་དེ་ཁ་མཐོང་ཐུབ་ཀྱི་འདུག་བ། ག་རེ་ཟེར་ན་ཕྱི་ལོགས་ཀྱི་ཅ་ལག་དེ་ཤེལ་སྒོར་ཆགས་ཀྱི་ཡོད་རེད། ཨ་ནི་མི་དེ་ནང་ལོགས་བསྡད་འོང་དུས་སྐབས་ལ་མིག་ཤེས་ཀྱིས་མཐོང་ཐུབ་ཀྱི་བ་དེ་འཆར་ཐུབ་མི་ཐུབ་སྐད་ཆ་རེད་མ་གཏོགས་མཐོང་ཐུབ་མི་ཐུབ་སྐད་ཆ་མ་རེད། དེ་ལ་ཁྱོད་རང་ལྟར་ན་ཁྱེད་རང་མང་ཁྱོད་རང་ལྟར་ན། རྩིག་པའི་བར་དུ་ཆད་པའི་གཟུགས་དེ་ཨ་ནི་མཐོང་དགོས་པ་ཆགས་ཀྱི་རེད་ཟེར་ན་དེ་འདྲ་ཡིན་ན་ཨ་ནི་དཔེར་ན་ཤེལ་སྒོ་དྭངས་མ་གཅིག་གི་རྒྱབ་ལོགས་ལ་སྔོན་པོ་གཅིག་བཞག་བུམ་པ་གཅིག་བཞག་ཤེལ་སྒོ་ནང་ལོགས་ལ་ཤེལ་སྒོ་ཁུག་མ་འདྲ་བ་གཅིག་གི་ནང་ལོགས་ལ་མི་གཅིག་བསྡད་ཡོད་ན་དེ་གིས་མཐོང་ཐུབ་ཀྱི་མ་རེད་པས། དེ་མཐོང་ཐུབ་ཀྱི་ཡོད་ན་དེ་ཤེལ་སྒོ་གི་རྩིག་པ་དེ་བཀག་བསྡད་ཡོད་ར། ཤེལ་སྒོ་རྩིག་པ་དེ་ཡིས་མཐོང་ཙམ་ཁྱོད་རང་བཞག་གི་མ་རེད། ཡིད་བྱེད་མ་རེད་བ། མིག་དབང་དེ་མ་གཏོགས། མིག་སོགས་དབང་པོ་ལྔ་དེ་ཡིད་བྱེད་བཞག་གི་རེད་མ་གཏོགས། ཨ་ནི་ཅི་ཤེལ་སྒོ་དེ་དེ་ཚོ་ཡིད་བྱེད་བཞག་གི་མ་རེད་བ། དེ་འདྲ་ཡིན་ཙང་ཁྱོད་དེ་ལན་ག་རེ་རྒྱག་གི་ཟེར་དུས་སྐབས་ལ་ལན་མེད་པ་ཆགས་པ་རེད། གང་ལྟར་ཀྱང་ཁོ་རང་གིས་མིག་དབང་གཟུགས་ཅན་པ་དེ་ལ་འཆར་བ་དེ་མཐོང་བའི་དེ་ལ་བཞག་གི་ཡོད་རེད། དེ་འདྲ་རེད་ད། གོ་བ་དེ། དོན་དག་གོང་མ་ཡན་ཆད་བྱས་ན་འཆར་བ་རེད་མ་གཏོགས་མཐོང་བ་མ་རེད། མཐོང་ན་དམིགས་བསལ་ག་རེ་དགོས་རེད་ཟེར་ན། མིག་དབང་ཁོ་རང་གི་ཡིད་ལ་ཕར་བྱ་བ་བྱེད་དགོས་རེད། ཡིད་བྱེད་ཀྱི་བྱ་བ་བྱེད་དགོས་རེད། དེ་བྱེད་ཀྱི་མ་རེད་བ། ཁོ་རང་གཟུགས་རེད་བ། ཁོ་ག་དང་འཕྲད་སོང་ན་འཕྲད་ཀྱི་དེ་འཆར་ཡོང་གི་རེད་མ་གཏོགས་ཅིག་གི་ཡིད་བྱེད་ཡིན་ན་ཁོ་རང་གི་ཕར་ཅིག་བྱ་བ་བྱེད་དགོས་རེད། དེ་བྱ་ཡོད་མ་རེད། ཡ་དེ་བྱེད། ད་སེམས་སྲིད་རྒྱུ་རྫས་ཐ་དད་དུ་འདོད་དོ་ཟེར་ན་དེ་འོག་ལ། ད་དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པ་གཅིག་རེད། ག་རེ་ཟེར་ན། བྱེ་བྲག་སྨྲ་བའི་ལུགས་བྱ་བྱེད་པ་ཡིན་ན་སེམས་སྲིད་རྒྱུ་གཉིས་པོ་དེ་རྫས་ཐ་དད་བཞག་གི་རེད། ཨ་ནི་མདོ་སྡེ་པ་དེ་ཚོ་གིས་བྱས་ན་སེམས་སྲིད་རྒྱུ་རྫས་གཅིག་བཞག་གི་རེད། དེ་རེད། སེམས་སྲིད་རྒྱུ་རྫས་གཅིག་བཞག་གི་རེད། དེ་འདྲ་ཡིན་ཙང་བྱེ་བྲག་སྨྲ་བ་གིས་བྱས་ན། དེ་ནི་ཐ་དད་ལ་རྫས་གཅིག་ཁོ་ན་རེད་ཟེར་ན་མི་བཞག་པ་རེད། སེམས་སྲིད་རྒྱུ་གཉིས་པོ་དེ་རྒྱུ་འབྲས་བཞག་གི་རེད་བ། རྒྱུ་འབྲས་རྫས་གཅིག་བཞག་གི་མ་རེད། ད་རྒྱུ་འབྲས་ལ་རྫས་གཞན་མ་གཏོགས། སྔས་མ་ང་ཚོ་ཞུས་པ་ཡིན་པ་མཚུངས་ལྡན་རྒྱུ་འབྲས་བཞག་གི་འདུག་བ། མཚུངས་ལྡན་རྒྱུ་འབྲས། རྒྱུ་འབྲས་དྲུག་གི་ནང་ནས་མཚུངས་ལྡན་རྒྱུ་འབྲས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཐ་དད་ལ་རྫས་གཅིག་ཁོ་ན་རེད་དེ་མི་བཞག་པ་རེད། ད་དེ་ཡང་བྱེ་བྲག་སྨྲ་བ་གི་ཐུན་མོང་མ་ཡིན་པ་གཅིག་ཆགས་བསྡད་ཡོད་རེད་བསམ་དེ་ཞུས་ན། ད་དེ་གི་གང་ཟག་དང་ཤེས་པ་གཉིས་དེ་འགྲོ་སོང་ཨ། ད་རྗེས་ཤེས་སྒྲ་མགོ་སླེབས་བསྡད་ཡོད་རེད་ད། ད་རྗེས་ཤེས་སྒྲ་མགོ་སླེབས་འོང་དུས་སྐབས་ལ་ཨ་ལས་དང་པོ་རྗེས་ཤེས་སྒྲ་སྐད་ཆ་མ་བཤད་པའི་སྔོན་ལ་སྒྲ་སྤྱིར་བཏང་ལ་ཡིན་ན་ག་ཚོད་ཡོད་རེད་ཟེར་ན། ཨ་ནི་ཟིན་མེད་འབྱུང་བ་ལས་ཞུགས་པའི་སྒྲ་དང་མ་ཟིན་མེད་འབྱུང་བ་ལས་ཞུགས་པའི་སྒྲ་གཅིག་གཉིས་ཡོད་རེད་ཟེར་དེ་གསུངས་པ་རེད། ད་ཟིན་མེད་འབྱུང་བ་ལས་ཞུགས་པའི་སྒྲ་དང་མ་ཟིན་མེད་འབྱུང་བ་ལས་ཞུགས་པའི་སྒྲ་ཟེར་ཡས་དེ། ད་དང་པོ་དེ་ག་རེ་བཞག་འདུག་ཟེར་ན། སྐྱེས་བུའི་ངག་ཏུ་བྱས་པའི་སྒྲ་དེ་བཞག་འདུག་ནི་ངོ་། གཉིས་པ་དེ་སྤྱི་སྒྲ་ལྟ་བུ་བཞག་འདུག་ཨ། དེ་རེད། ད་འདིའི་ནང་ལ་སྐྱེས་བུའི་ངག་ཏུ་བྱས་པའི་སྒྲ་ཟེར་དེ་མཚན་གཞི་རེད་ད། མ་གཏོགས་ཡང་། ཟིན་མེད་འབྱུང་བ་ལས་ཞུགས་པའི་སྒྲ་ཡིན་ན་ཨ་ནི། སྐྱེས་བུའི་ངག་ཏུ་བྱས་པའི་སྒྲ་ཡིན་དགོས་ཀྱི་རེད་པས་ཟེར་ན་རྩ་ནས་ཡིན་དགོས་མ་རེད། འོ་དེ་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་སྐྱེས་བུའི་ངག་ཏུ་བྱས་པའི་སྒྲ་ཟེར་ཡས་དེ་མཚན་གཞི་ཙམ་རེད། མཚན་གཞི་སུ་ཆགས་བསྡད་ཡོད་རེད་ཟེར་དེ་ཞུས་ན། ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཨ་ནི་ཟིན་མེད་འབྱུང་བ་ལས་ཞུགས་པའི་སྒྲ་ཟེར་ན་ག་འདྲ་ཞིག་ལ་ཟེར་དགོས་པ་རེད་ཟེར་ན། སྒྲ་ཐོན་ས་གི་འབྱུང་བ་ཅིག་ཡོད་ར། སྒྲ་གྲགས་ས་གི་འབྱུང་བ་དེ། ཨ་ནི་ཤེས་པས་ཟིན་ཡོད་ན། ཅིག་ཚོར་བས་ཟིན་ཡོད་ན། ཨ་ནི་དེ་ཟིན་མེད་འབྱུང་བ་ལས་ཞུགས་པའི་སྒྲ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན། ཁྱོད་རང་ཚོ་གསལ་ཨ། དུས་ཕྱིན་ཅི་བརྡབས་པ་ཡིན་ན་ངས་ལག་པ་གཉིས་དུས་ཕྱིན་ཅི་བརྡབས་པ་ཡིན་ན་འདི་ཟིན་མེད་འབྱུང་བ་ལས་ཞུགས་པའི་སྒྲ་རེད། སྒྲ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི། སྒྲ་ཐོན་ས་ཅིག་ཡོད་རེད་བ། སྒྲ་ཐོན་ས་ཅིག་ཡོད་རེད་བ། སྒྲ་ཐོན་ས་གི་འབྱུང་བ་དེ་ཚོར་བ་ཡོད་རེད་བ། ལག་པ་གཉིས་དུས་བརྡབས་འོང་དུས་སྐབས་ལ་སྒྲ་ཐོན་ས་གི་འབྱུང་བ་ཡོད་ས་དེ་ལག་པའི་མཐིལ་ཆགས་དེ་ལ་བདེ་སྡུག་གི་ཚོར་བ་ཡོད་རེད་བ། ཚོར་བ་ཡོད་ས་གི་སྒྲ་དེ་ལ་ ཚོར་བ་ཡོད་ས་གི་འབྱུང་བ་དེ་ལ་བརྟེན་ནས་ཞུགས་པའི་སྒྲ་དེ་ལ་སྲིད་པའི་འབྱུང་བ་ལ་ཞུགས་པའི་སྒྲ་ཟེར་དགོས་རེད། ད་མ་སྲིད་པའི་འབྱུང་བ་ལ་ཞུགས་པའི་སྒྲ་ཟེར་ན་སྒྲ་ཁོ་རང་བརྟེན་ས་དེ་ལ་ཚོར་བ་མི་འཇོག་སྟེ། དཔེར་ན། ཅི་ཟེར་ཨང་། རྗེས་མ་དེ་ག་རེ་ཟེར་ན་ངས་སྨྱུ་གུ་དེ་ཅོག་ཙེ་མགོ་ལ་གཡུགས་པ་ཡིན། སྨྱུ་གུ་དེ་ཅོག་ཙེ་མགོ་ལ་གཡུགས་འོང་དུས་སྐབས་ལ་ཅོག་ཙེ་དང་འཕྲད་པའི་སྟོབས་ཀྱིས་སྒྲ་གྲགས་ཡ་དེ་མ་སྲིད་པའི་འབྱུང་བ་ལ་ཞུགས་པའི་སྒྲ་རེད། སྒྲ་ཡིན་མིན་དེ་ག་ཟེར་ན། སྨྱུ་གུ་ལ་ཡང་ཚོར་བ་ཡོད་མ་རེད། ཅོག་ཙེ་ལ་ཡང་ཚོར་བ་བདེ་སྡུག་ཚོར་བ་ཡོད་མ་རེད། དེ་སྟབས་བདེ་པོ་བྱས་ནས་ཞུས་པ་ཡིན་ན་འོང་འདུག་སེ་རེད། དེ་འདྲ་ཡིན་ཙང་སྤྱིར་བཏང་གི་ཅིག་སྲིད་པའི་འབྱུང་བ་ལ་ཞུགས་པའི་སྒྲ་དང་མ་སྲིད་པའི་འབྱུང་བ་ལ་ཞུགས་པའི་སྒྲ་ཡི་སྐོར་དེ། ཞིབ་ཅིང་ཕྲ་བ། ཨ་ནི་སྔོན་མ་ང་ཚོ་སྡིགས་ར་གི་མགོ་ལ་རི་ལུགས་ཆུང་ངུའི་ནང་ལ་སྒྲ་ཡི་དབྱེ་བ། སྒྲ་རྣམ་པ་བརྒྱད་བཞག་འོང་དུས་སྐབས་ལ་དེ་ནང་ལ་ཞེ་པོ་ཅིག་གསལ་པོ་ཅིག་ཞུས་ཡིན་པ། ད་ད་རིང་འདི་ནང་ལ་སྔོན་མ་སྡིགས་ར་འགོ་བཙུགས་དུས་སྐབས་ལ་མེད་ངེས་དེ་འདྲ་ཡོད་ན་ངེས་པར་དུ་ཡ། ཨ་ནི་དེའི་སྐོར་དེ་ཡི་གེ་ཡ་ཨ་ནི་རྣམ་པ་ཚོ་ཅིག་གསན་རོགས་གྱིས་ཟེར་བ་དེ་ཞུ་ཡ་ཡིན། ད་ད་ལྟ་ལག་པ་བརྡབས་པའི་སྒྲ་དེ་ངག་མ་རེད། སྐྱེས་བུའི་ངག་མ་རེད། ད་དེ་ངག་ཟེར་དུས་སྐབས་ལ་སྐྱེས་བུའི་ངག་ཆགས་ཀྱི་ཡོད་མ་རེད། ངག་ཟེར་དུས་ཡང་མིན་ན་ག་རེ་དགོས་རེད། སྐྱེས་བུ་ཁོ་རང་གི་མགྲིན་པ་གཅིན་སྙི་ལས་བྱུང་བ་དགོས་རེད། སྐྱེས་བུ་གི་མགྲིན་པ་འདི་ནས་བྱུང་བ་དགོས་རེད། ཡང་མིན་ན་ངག་ཟེར་དུས་སྐབས་ལ་སྐྱེས་བུའི་མགྲིན་པ་གཅིན་སྙི་ལས་མ་བྱུང་བ་ཡིན་ན་ཡང་ག་རེ་དགོས་རེད་ཟེར་ན། དོན་དག་གོ་རྒྱུ་ཡོད་མེད་ཅིག་ལ་སེམས་ཅན་དེ་བསྟན་པའི་ངག་དེ་གཉིས་གོ་རུ་ཞིག་དགོས་རེད། ངག་ཟེར་ཡ་དེ་མ་གཏོགས་སྐྱེས་བུའི་ལུས་པོ་ཐོག་ལ་སྒྲ་གྲགས་ཚད་ཚང་མ་ངག་ཡིན་ཟེར་དགོས་ཡ་མ་རེད། སྤྱིར་བཏང་གི་དེ་ངག་ཁོ་རང་ལ་ག་འདྲས་སེ་འཇུག་དགོས་རེད། ད་ངག་ཁོ་རང་ལ་སྒྲ་དང་ངག་གཉིས་ཁྱད་པར་ཡོད་རེད་བ། ངག་ཟེར་དེ་ག་འདྲས་སེ་འཇུག་དགོས་རེད་ད། འོ་དེ་ངག་ལ་ད་སྐྱེས་བུའི་ངག་ལ་མི་གོ་བ་བྱེད། ངག་ཁོ་རང་ལ་ག་འདྲས་དགོས་རེད་ཟེར་ན། ཡང་མིན་ན་སྐྱེས་བུ་གི་མགྲིན་པ་ལས་ཞུགས་ཡ་གི་སྐད་དེ་རེད། ཡང་མིན་ན་སེམས་ཅན་དེ་བསྟན་པ། སེམས་ཅན་དེ་བསྟན་པ་ཟེར་དེ་ཁ་སང་ང་ཚོ་ད་ག་ས། ནང་དོན་ནི་གོ་རྒྱུ་ཡོད་ངེས་ཤིག་ཡོད་ར། ད་དེར་ཟེར་ཡིན་པ་ཁ་སང་ཉི་མ། དེ་ནས་ད་དེ་རིང་ཕལ་ཆེར་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་ངས་ད་རེས་གོང་དུ་སྐད་ཆ་བཤད་པ་དེ་གས་དེ། བྱེ་བྲག་སྨྲ་བ་ཁོ་རང་ཚང་གི་གྲུབ་མཐའ་གི་ནང་ནས་བྱས་ན་ཧ་ཅང་གི་ཨ་ནི་གནད་འགག་ཡོད་པའི། དེ་ཐུན་མོང་མ་ཡིན་པའི་སྐད་ཆ་འདྲ་པོ་དེ་ཚོ་ཡིན་པའི་སྐད་ཆ་རེད། ཨ་ནི་རྣམ་པ་ཚོ་གིས་ཏོག་ཙམ་ཨ་ནི་ཐུགས་སྣང་བྱས། ཨ་ནི་གལ་སྲིད་གོ་མ་ཐུབ་པ་འདྲ་པོ་དེ་འདྲ་བྱུང་ཡོད་ན། ཡང་བསྐྱར་དུ་ཨ་ནི་དཔེ་ཁྲིད་ཉན་ཡ་དང་ཨ་ནི་བགྲོ་གླེང་དེ་ཚོ་ཡག་པོ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། ཨ་ནི་སློབ་མ་ཚང་མ་དགོང་མོ་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས།